དེ་ཐད་གཏོང་ནང་དུ་ད་མི་ཟེར་ན། ཨོ་ཡ། སང་ཉིན་ཁ་པར་ནས་ཡར་འཇོག་ཨོ་ཡ་ཨོ་ཡ། ཨོ་ཡ་མ་ལོ། ད་ཁྱི་དེ་ཅི་འདྲ་འདུག་ཡག་མོ་འདྲ་ཅིག་ཡིན་ནོ། ཡག་མོ་འདྲ་ཅིག་ནོ་ཙིའུ་ཙིའུ་ཛོ། ཨོ་ཡ་ཨོ་ཡ་ཨོ་ཡ། ཙི་འདྲ་ཟེར་བ་ཅིག་ཨོ་ཡ་ཨོ་ཡ། དེ་ནས་ཁྱོད་ཀྱི་ཐད་གཏོང་ཡིན་ན་སྒོ་ཕྱེ་ཡིན་དོ། ང་སྔ་མོ་ཡར་སྒོ་ཕྱེ་ཡིན། ཨོ་ཡ་ཨོ་ཡ། ད་ལྟ་སྔ་མོ་སྒོ་ཕྱེ་ཡིན། ད་ལྟ་སྔ་མོ། ཨོ་ཡ། དེ་ནས། ནས། ད་དོ་དགོང་ཅི་འདྲ་རྩེ། ཁྱོད་ཁྱི་ལ། ཉི་མ་ལོ་ཚོ་ཅི་ཅི་ཅི་ར་ཅི་གྲོ་མི་རེ་ཞུ་འདི་ཅི་རེད་དེ། ཁྱོད་ཁ་སང་གོང་སྔ་མོ་ང་ཉོ་གོ་ཁྱོད་བཤད་ལོ་འདི་ཚོ་ཕོད་གི་མིན་གི། ཉི་མ་ལོ་ཚོ་མང་གི་དེ་ཀོ་ཅི། ས་ཁུལ་ལིང་ཁུལ་རེ་གྲོང་མི་བསྡད་དེ་སོང་འདུག་གི་ཟེར་བུ་མོ་ར་ཅི་འགའ་མ་ཅི་ཙོང་ཙོང་འདྲ་གྲོང་མོ་བྱེད་མི་ཤེས་ད། ད་ག་ཁ་སང་ཅི་ཅི་ཧྲི་ཁེར་ཅི་འགའ་ནི་ཉི་མ་ལོ་ཚོ། སྐྲ་དེ་ང་ཚོ་ཚོས་ཕན་དེ་སྐྲ་མོ་ཅི་འཛག་དེ་ཉིན་ཁོག་ཤར་སོ་ཕི་ཕན་གོ་ན། ཨ་འདྲ་ཤེས། Oh, I got. ཨ་ཡ་ཡ། མེད་ན་འདྲ་ཤེས་ན་མ་ཡིན་ལོ་ལེན་ས་ཅིལ་མ། ཡ། ཨོ་དེ་འདྲ་རེད་ཨ་ཡིན་འཛག་ཡང་ཡང་ད་དེ་སོགས་ལ་འཛག་མཁན་ཡོད་ལེ་རེད་གོ། གཙོ་ཆེ་ཡང་རྣམ་པ་བསྟན་ཤེས་མཁན་ངོ་ནས་མི་སེམས་ཁམས་གཙོ་ཆེ་དུ་སྤྲོ་སྣང་སྟེར་ཐུབ་མཁན་ཡོད་ལེ་རེད། དེ་སོ་སོ་གི་འཇོན་ཐང་རེད། རྣམ་པ་ཡག་མོ་སྟོན་མི་ཤེས་ཚར་དུས་སོ་སོ་ལ་འཇོན་ཐང་མེད་འདུག་ལེ་རེད། རེད། ང་གཅིག་པོ་མ་རེད། ཁྱོད་རང་ལ་མི་མང་པོ་ག་འདྲའི་ཞིག་བལྟས་བསྡད་ཡོད་ར། ཨ་ཡེ་སྐྲ་ཅི་འདྲའི་ཡག་གི་གོས་ཟས་ཅི་འདྲའི་གྱོན་གི་སྐད་ཆ་ཅི་འདྲའི་བཤད་ཟིན་གི་ལྟ་སི་ཡོད་རེད་ལེ་མི་མང་པོ། དེ་རེད་དེ་རེད། དེ་དེ་འདྲ་བཟོ་དུས་དུ་ཡག་པོ་ཡོད་རོགས་གོ། འོ་ཡ་འོ་ཡ། ཉན་རྒན་ལོ་མ་ཚེ་བསོད་ནམས་ཡོད་ཀྱི་མ་དེ་ནི། ཡ་ཤི་མི་ནང་པ་དོ་ཁུར་མེད་ཚིག་གི་དོ་ཁུར་རེ་རེ་རྒྱོ་ཨ། དོ་ཁུར་མེད་ཚིག་གི་དོ་ཁུར་རེ་རེ་རྒྱོ་ཨ། ཉི་མ་ལོ་ཚོ་སྐར་མདའ་ནམ་མཁའ་བྱེད་དུ་གི་ཟིན་མགོ་པག་གི་རྩ་མ་མ་མ་དང་འཛག་གི་ཙུག་ཙ་ཙུག་ཙ་དོ་ཁུར་རེ་རེ་བརྒྱབ། དེ་ནས་ང་གཉིས་ཕི་སྐད་ཅིག་རྗེས་གར་ག་ཚ་ཁྱོད་གྲོ་ཆུང་ལེ་རེ་རེ་ལེ། རེད་རེད། གླུ་ལེན་ལེ་རེད་མ་རེད། ལེན་རེད་ལེན་རེད། ཅང་ཤིང་ཧོར་བཤད་ལེ་རེད་མ་རེད། རེད། ཞི་ཏོང་ད་ཞི་ཏོང་ཕི་ཁེ་ཇེམ་ནང་མོ་ཅི་ནང་ནས་འཇོན་ཐང་ཡོད་རེད་ནང་མོ་རེད་འདུག་ཅི་རེད། ཉི་མ་ལོ་ཚང་གི་ཅི་ཤེས་གང་ན་གི་ཡིན་ཡིན་ཡ་ཡ་ཡོ་ཡོ་རྫོགས་ལྡེམ་དེ་འདྲ་དགོས་རེད། ཨོ་ཡ། ཡ་ཡ་དེ་ནས་ང་གཉིས་འགྲན་ཟླ་ཆུང་ཆུང་གི་རྗེས་དེ་ནས་ང་འགྲོ་གི་དེ་འོང་དོ་དགོང་ང་རྒྱ་མོ་ཅིག་འགྲོ་གི་ས་ཡོད། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ངས་ཚེ་ཉེ་ནས་པི་མ་བཟོ་ཡ། པི་མེ་པི་མེ། ཡ་ཡེ། ཡ་ཉི་དུ། ཤེས་མི་ཉན་གི་ཁྱོད་ཁེ་དེ། མི་ཚེ་གི་དེ་མི་ཚེ་ལ་ཁེ་རྒྱུ་ཅི་ཡོད་མ་རེད། མི་ཚེ་ལ་ཕངས་རྒྱུ་ཅི་ཡོད་མ་རེད། ཁེ་མེད་ཕངས་མེད་ཞིག་ངི་ཉན་འདྲེ་ཞིག་ནས་འཚོ་བ་སྐྱེལ་འགྲོ་གི་རེད་གོ། ཨོ་ཡ་ཨོ་ཡ། ཉི་མ་ལོ་ཚོང་རེད། ཉ་ད་ཁྱོད་རེ་ཅི་སྤྲད་སོང་དྲང་ན་སྤྲོད། ཡ་ཁྱེད་ང་ལ་ཧྥན་སི་ཅིག་ལ་རེ་ཅིག་ལ། ཨ་མ་མ་ཨ་མ་མ་ཁ་པར་གཞན་མེད་ཡོད། ཨོ་ཁ་པར་གཞན་མེད་དགུ་ས་མང་གི་དགུ་ས་མང་གི། ངས་འདྲི་ཞིག་རེད་དེ། འདྲི་ཞིག་རེད་དེ། ཁྱོད་ད་ལྟ་ཧྥན་སི་7700་གི་ངས་7800་བཟོ། ཡ་ཤེས་མི་རྣམ་པ། མོ་ལ་ཧྥན་སི་100་གི་བཀའ་འགྲོ་རྒྱལ་རོ་7800་ཁ་ཐ་ན་ཡག་ཅིག་ཕན་དགོས་རོགས། མནའ་མ་53་གི་གྲས་ལ་མ་རྩ་བཙལ་ཡོད་མ་མོ། ཉི་མ་ཨ་ལོ་ཚོ་བཙལ་ཡོད་མ་རེད་དེ། མནའ་མ་53་གི་ནང་ནས། ནང་རྒྱུ་འདི་ཡག་ཚ་ཨ་ཡོད་ཟེར་ན་སྐམ་པོ་ཡིན། ནང་མོ་ནང་རྒྱུ་ཡག་མོ་སྤྲང་མོ་ཡོད། ངས་མནའ་མ་53་གི་གྲས་ལ་ཡག་སྤྱི་ཚོགས་ཐོག་མི་འགལ་ལ་རེད། མོས་གི་ང་བརྩེ་དུང་ཆེ་ཐིག་གི། ངེད་གཉིས་མ་འོངས་པ་བརྩེ་དུང་རྡོ་རྗེ་འདུག་པ་དེ་སྤྲང་མོ་ཅིག་ཆགས་སོང་ན། ཨ་འདྲི་ཕི་རེ་རུ་བཟོ་ས་མི་འགི་དྲན་ང་ལྗིད་ཚ་དྲག་འདུག་མོ་ནང་རྒྱུ་ཡག་ཆེ་ས་དེ་ནི་དོ་དགོང་མི་100་གི་རྐང་འགྲོ་ཅིག་རྒྱལ་སྒོ་རུ་ཤེས་མི་ནང་པ། གསུམ། གཉིས། གཅིག་ཚང་མ་གི་ང་ཟེར་ད། ཁོང་ཚོ་པ་དེ་གི་ཤི་བོ་རྒྱ་དེ་ཚོ་ཉི་མ་ལོ་ཚོ་ད། དེར་གི་སི་800་ཁ་ལ་འགྲོ་ས་དེ་813་ཤི་ཡོང་གི། རེད་ནི་རེད་ནི་ཁ་དྲོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། དེ་རིང་མི་ས་གི་ང་ཀྲིན་ཤིང་ཧྭ་ང་དྲི་རྒྱུ་ཡོད། ཉི་མ་ལོ་ཚོང་ཡོད། ངའི་སྐད་ཆ་བདེན་པ་ཡིན། ང་གཉིས་ངོ་ཐུག་དགོས་ན་ང་ངོ་ཐུག་ཕོད་མི་ཐུབ། ནང་མི་གཞན་མེད་དུ་མི་འདྲ་དེ་ལ་ཁྱོད། ཁྱོད་ང་ལ་བརྩེ་དུང་དེ་ལྷད་མེད་ཀྱི་བརྩེ་དུང་ཅིག་སྤྲད་ཚར་ཏེ་ང་གཉིས་ཡིད་མ་ཕི་ཁ་ཁ་རེ་རུ་མི་བྱེད་སྡུག་བསྔལ་གྲོང་མྱོང་ས་གི། དེ་ཡི་གི་ང་གཉིས་འདྲི་ཞིག་ཁ་པར་ནང་ནས་ཕི་ཕ་ཏ་ཚ་ཁ་ར་བཟོ་ཤེས་དགོས་ནང་གི་མོ་མོ་འདྲ་བཟོ་སྡོད་ཀྱི་ཟེར་ནས་སེམས་ཀྱི་འདྲེ་དེ་སོས་འདྲི་དེ་ལས་སེམས་འདྲེ། རེད། སེམས་ཀྱི་བྲོ་བ་སེམས་ཀྱི་བསམ་ཚུལ་ཅིག་རེད། དེ་བསམ་བློ་དེ་བསམ་ཚུལ་གང་བསམ་པ་དེ་གང་ཚར་དེ་དེ་ནི་དེ་བློ་བདེ། ཁྱོད་བློ་བདེ་དེ། ཨ་ཡེ་ཅི་ཕན་མི་འདུག་ད་ཉི་མ་རྒྱ་ལ་ཁ་པར་ནང་ཅུང་ཅུང་བལྟས་དེ་ནི་ཕན་ཐོགས་ཅི་མང་གི། མྱི་དངོས་པོ་ཅིག་ཐོས་ཡོད་ན་དགའ་ས་འགྲོ་ཟེར་མི་འདྲ་སེམས་ཚོར་སྣང་ཅི་རེད་འགྲོ། མི་ཤེས་ནི། ཅི་རེད་མི་འགྲོ་པ། ཅི་རེད་མི་འགྲོ་པ། ཅི་རེད་མི་འགྲོ་པ་ཟེར་དུས་གྲོགས་མོ་མི་དགའ་ལ་འདུག་དོན་དག་མ་ཡིན། ཅི་རེད་མི་འགྲོ། ཅི་རེད་མི་འགྲོ་ཨང་། དེ་ཁྱོད་ཁོ་ན་ང་དགའ་ཁག་དོ་རོགས་ཡིན་ཟེར། མི་ཚེ་ཡོང་ཟེར་ཅི་དེ་ངས་སྤྲང་མོ་ཅིག་གོ་ནི་མི་འགྲོ། ཁ་པར་ནང་ནས་ཅུང་ཅུང་ཐུག་བསྡད་ན་ད་ཉི་མ་རྒྱ་ལ་ཆོ་ཅི་མང་གི། མི་དངོས་པོ་རྩ་ལ་ཚུད་ཀྱི་ཐུག་ན་དགའ་ཆེ་ས་རེད་སོང་འདུག་གི་ཟེར་སེམས་ནང་ཚོར་སྣང་འོང་རྒྱུ་འགའ་ཟེར། ཨོ་ཨོ། མི་དངོས་པོ་ཐུག་གི་དགའ་ཆེ་ཡ། ཨོ་དེ་ཟེར་དེ་ཁྱོད་གོ་བ་མི་ལེན་འདུག་ལེ་རེད། ངས་ཚུ་ཅིག་ཁ་འཇོག་ཅིག་སྤྲང་མོ་ཅིག་གོ་འགྲོ་མ་འགྲོ། ང་མ་རྩ་འགྱོད་པ་ར་ཅིག་ཡོད་ད་རེད། ངས་སྤྱིར་བཏང་དེ་མོ་བཟོ་མ་འགྱོད་པ་སྤྲང་མོ་ཤེས་རེད། ང་ཚང་མ་སྤྲང་མོ་འགྱོད་དུ་ཚད་དུ། ཨོ་ཡ་མ། དེ་ནས་ཡོང་ཆ་ཅི་རྒྱུ་དེ་ང་འགྲོ་ཡིན། ཨོ་ཡ་ཨོ་ཡ། ཨོ་ཡ། ས། ཨ། ཡི། ཁེ་ཤོ་དུ་མ། ཡ། སྔ་དྲོ་ཉི་མ་ཉི་ལ་ཤར་ཏེ་ཕྱི་དྲོ་ཉི་མ་སུ་ལ་ཤར་ཏེ་ཟེར། ཉི་ཟེར་གཉིས་ཀྱི་ཁ་མཚམས་ནས་བརྩེ་དུང་དར་དཀར་རི་མོ་དེ་ནམ་ཡང་ལྷོད་པ་མེད་པའི་བཀྲ་ཤིས་ཤོག་ཟེར། ད་འདི་འདྲ་ལ་ཟེར་ལེ་རེད། ཁྱོད་མགུ་མོ་ཡང་མོ་བརྩེ་དུང་དང་འབྲེལ་བ་ཡོད་ཟེར་གི། མགུ་མོ་ཡང་མོ་འདོན་ཤེས། འདོན་མི་ཤེས། མགུ་མོ་ཡང་མོ་འདོན་མི་ཤེས། འདོན་མི་ཤེས། ཡ། དེ་ངས་སྐད་ཆ་དྲི་བ། འཇིག་རྟེན་འདི་གི་ཐོག་ལ། དྲིན་ཆེན་ཕ་མ་གཉིས་ཕར་ཞོག་འཇིག་རྟེན་འདི་གི་ཐོག་ལ། དྲིན་ཆེན་ཕ་མ་གཉིས་ཕར་བཞག་ཚར་དུས། ཁྱོད་རང་གི་ཚེ་རོགས་དེ་ང་རེད་འགྲོ་ཁ་ཞིག་འདུག་ང་འདང་ཆེ་འགྲོ་བསམ་གི་འདུག་ཨང་། ང་ཡི་གི་འདང་ཆེ་ཚ་མི་གཞན་མེད་ཀྱི་མི་ས་གི་ཁྱོད་སེམས་ནང་ལ་མ་འོངས་པ་དྲན་འོང་ས་རེད། ཕ་མ་གཉིས་ཕར་བཞག་ཚར་དུས་དེ་ནི་ཁྱོད་ཡིན་དགོས་མི་ཚེ་དེ་སུ་ཡོད་མ་རེད། ང་འཇིག་རྟེན་འདི་གི་ཐོག་ལ་ཁྱོད་ཚེ་རོགས་བཟོ་ཁ་ཞིག་འདུག་འཇིག་རྟེན་འདི་གི་ཐོག་ལ་ཁྱོད་བློ་གཅིག་སེམས་གཅིག་གི་ད་ང་ཡི་འདང་ཆེ་ཅིག་ཕ་མ་གཉིས་ཕར་བཞག་ཚར་ང་ཡི་འདང་ཆེ་ཅིག་མེད་བསམ་འདུག་གི་ཟེར་སེམས་ནང་ལ་དམ་བཅའ་དེ་ཡོད་ལེ་རེད་ཁྱོད་ལ། ཡོད་ཡོད། ཁྱོད་སེམས་ཐག་ཆོད་ལེ་རེད་དེ། ཁྱོད་ང་བཤད་ཀྱི་སྡོད་ལེ་ཡིན་འདུག་ཨང་། ངོ་མ་ཟེར་ཡིན་ཨ་ངས། བོད་ཉི་མ་ལོ་ཚོ་ཁྱོད་དོན་དག་སེམས་ཐག་དྲང་མོ་ཆོད་ཟིག་རྒྱ་ལ་ག་དུ་སི་པ། མ་འོངས་པ་ང་གཉིས་ཕན་ཚུན་གི་བར་ལ། བརྩེ་དུང་དེ་དཀྲུག་ཤིང་ར་ཅིག་རྗེས་ང་གཉིས་ཀྱི་བརྩེ་དུང་དེ་ཐོར་ར་སོང་ན། ཁྱོད་ལ་སེམས་ནང་ལ་འགྱོད་པ་ག་ཚད་ཡོད་བསམ་གི། ད་ང་གཉིས་བར་ལམ་ལ་འགྲིག་མི་འགྲིག་གི་སྐད་ཆ་ར་དང་དགའ་མི་དགའ་གི་སྐད་ཆ་ར་འདྲ་མི་འདྲ་མང་པོ་བཤད། གང་འཚམ་ཅིག་ལ་ང་གཉིས་བརྩེ་དུང་དེ་བར་ཆད་ར་ཅིག་ཤོར། ཁ་འཐོར་ར་ཅིག་རེད་སོང་ན་ཁྱོད་སེམས་ནང་ལ་བར་ཆད་ག་ཚད་ཡོད་ས་རེད། ང་གི་རྒྱ་སྐད་ཀྱིས་ཟེར་ཨ་མི་ཟེར་ཧོ། ངས་བོད་སྐད་ཀྱིས་ཡང་མི་ཟེར་ཤི་མ་འགྲོ། ཡ་ཡ། 这种的可能我们不会发生，因为我们彼此有这个信任的话，就不会发生这种的事情，也没有这种的可能。 རྒྱ་ལ་གར་དུ་སི་པ་ད་ང་འདྲ་ཡིན་ན། ཕོ་གསར་རྫིག་རྫིག་སྣེ་གཅིག་སྤྲང་མོ་རྫིག་པོ་ཅིག་མ་རེད། ཡེ་ཤེས་སུ་བཙོག་བཙོག་གི་བཙོག་པ་ང་གྲལ་ཅིག་མ་རེད། ཡིན་ན་ཡང་ང་གི་སྐད་ངག་དེ་དང་ང་གི་རྩེད་མོ་ཁ་ཚང་དེ་དགའ་མོ་ད་བུད་མེད་ཆུ་ཐོག་རེད་ཚ་ལེ་རེད། དེ་རེད་དེ། ཁྱོད་ལ་ཨོང་མ་འོང་ཟེར་མི་ཁ་འདྲ་རེད། ད་ང་སེམས་ནང་ལ་བར་ཆད་རྒྱུ་མི་སྲིད་པ་ཅིག་མ་རེད། བར་ཆད་ར་རྒྱུ་འོང་ཅི། རོགས་གཞི་ཆགས་ར་བྱེད་ཐུབ་ན་རོགས་གཞི་ཆགས་བྱེད་ཚོད་དུ་ཧ་གོ་དུ། རོགས་གཞི་ཆགས་བྱེད་ཚོད་དུ་ད་ང་ཁྱོད་ཚ་ལ་འདུག་སྡོད་རྒྱུ་དུ་རོགས་འདུག་སྡོད་ལེ་རེད། རོགས་གཞི་ཆགས་བཟོ་ཚོད་དུ་ད་གཞན་མའི་ཚ་ལ་ང་སྤོ་འགྲོ་ལ་འདུག་འདུག་རེད། དེ་འདྲ་རེ་རེད་སོང་ན་དེ་ཁྱོད་འགྱོད་པ་ཅི་ཟེར་ཡོད་བསམ་གི། འགྱོད་པ་ཡོད་ས་ཡོད་དྲག་གི་རེད། སྤྱིར་བཏང་མཉམ་དུ་སྡོད་པའི་བརྒྱུད་རིམ་གྱི་ཁྲོད་ནས་སེམས་ནང་ལ་དཀའ་ངལ་ཅི་ཡོད་ས་ཡོད་དྲག་མི་གཞན་མས་བུད་མེད་གཞན་མས་ཀྱི་ང་འཁྲུག་འགྲོ་ས་འཁྲུག་འགྲོ་འོང་དྲན་ལས་ཀྱི་དོགས་པ་ཅི་ཡོད་ས་ཡོད་དྲག་ཡོད་ས་ཡོད་དྲག་དེ་ཟེར་ཡིན། དེ་དོགས་པ་དེ་ཁྱོད་བརྒྱ་ཆ་100་བཤད་འདྲི་ར་དེ་གོང་ངས་སྡུག་བསྔལ་མེད་ས་སྡུག་བསྔལ་མི་བཟོ་དྲན་ང་ཁྱོད་མཉམ་པའི་གཉེན་སྒྲིག་བཟོ་མི་ཕོད་འདུག་ལོས། ཉི་མ་ལོ་ཚོང་རེད། འཇིག་རྟེན་འདི་གི་ཐོག་ད་དེ་སྔ་ཁྱོད་རང་མི་ལོ་26ཡིན་ན་དེ་ཡིན་ན་ཅི་ཡིན་ས་རེད། ཨེ་རེད། ཁྱོད་ཐེངས་མ་དང་པོ་ཁྱོད་རང་གི་སེམས་ནང་གི་བརྩེ་དུང་སྤྲད་ས་དེ་འདུག་ད་ལྟ་ང་གཉིས་བརྩེ་དུང་སྤྲད་ཁོག་བྱེད་དུ་སེམས་ནང་གི་ཚོར་སྣང་འགྱུར་ལྡོག་ག་ཚད་ཡོད་འགྲོ། སྔོན་མ་དགའ་ཆེ་འགྲོ་དུ་ད་ལྟ་དགའ་ཆེ་འགྲོ། ད་ལྟ། ད་ལྟ་དགའ་ཆེ་འགྲོ། སྔོན་མ་དེ་གི་ཅི་རེད། སྔོན་མ་དེ་མི་དགའ་ལ་རྒྱུ་མཚན་ཅི་རེད། མི་ངོ་གདོང་ཡ་ཙོག་གི་ཐད་ནས་དགའ་མི་དགའ་དོན་དག་ཐུག་ལེ་རེད་དོ། མི་གཤིས་ཀ་གི་ཐད་ནས་དགའ་མི་དགའ་དོན་དག་ཐུག་འདུག་རེད། མི་གི་ངོ་མདོག་རེད། མི་གི་གཤིས་ཀ་རེད། མི་གི་ད་འགྲོ་ལུགས་འགྲོ་སྟངས་བྱེད་ལུགས་བྱེད་སྟངས་ཚང་མ་རེད། དེ་སྔ་མ་གི་མི་གི་ངོ་མདོག་དེ་ཅི་ནག་པོ་ནག་པོ་ར་ཅི་འགའ་ཡིན། ཡལ་ཐལ་འགྲོ། ཡལ་ཚར་སོང་། ངོ་མདོག་ནག་པོ་ཅི་རེད། ཁྱེད་གཉིས་ཆག་སྒོ་དུ་མྱངས་པའི་རྒྱུ་ཚད་དུ་ད་རུང་ཁྱོད་ངོ་གདོང་ཅི་ཡོད་མི་ཤེས་ལེ། ཆག་གི་རྒྱུ་མ་མྱོང་བ་ནི། ཆག་གི་རྒྱུ་མ་མྱོང་ན་དེ་དེ་ལ་བརྩེ་དུང་སྤྲད་ཉེས་ཟེར་ཡོང་གི་ཅི་ཡོད་རེད། 真心过嘛ཟེར་ནི་ཆག་གི་སེམས་མ་རེད་ནི། 对嘛，真心只是这种喜欢的真心嘛，འདྲ་མི་འདྲ་མེད་འོ། འདྲ་མི་འདྲ་ཡོད་དོ་ཡོད་ཅིག་ག། 没有没有没有。 一个都没有。 没有没有。 ལོ་སྟེང་། 22། འདྲ་མི་འདྲ་一个都没有。 没有没有。 ཐོག་གི་ ང་འདྲ་ཞིག་ན་ནི་ད་སློབ་འབྲིང་ཡིན་ན་མཐར་ཕྱིན་ཞིག་ལོ་གཅིག་ཙམ་རེད་མ་རེད། དེ་ནས་སློབ་གྲྭ་ནང་ནས་ཡིན་ན་ནི་ཅི་ཟེར་གི་རེད་གོ། ད་ཡི་གེ་གི་ནང་དུ་ཅུང་ཅུང་ད་དམིགས་བསལ་ སློབ་གྲྭ་སློབ་ཆེན་འདོན་འདོན་མི་ཐམས་ཅད་ཀྱི་ད་པ་རེ་པ་རེ་སྤྲང་མོ་ཆགས་གི་རྒྱུ་རེད་ཟེར་གོ་ཞིང་དེ་ཁྱོད་ཁེ་རེ་ག་ན་འཛིན་བསྡད་ཟེར་ས་ཁུལ་རེད། ད་དང་པོ་ནི་ཅི་ཡིན་ན་ཟེར་ན་ང་གི་ཁྱེད་པ་ནང་གི་ད་སློབ་གསོ་ཡག་མོ་བྱེད་སྐད་དུ་ཅི་དེ་ནས་ཁྱེད་པ་ནང་གི་ད་管得很严དེ་ནས། ཚང་མ་དེ་དེ་འདྲ་བྱས། དེ་ནས་ཁ་ཁ་ལ་དམིགས་བསལ་ནི་གོ་ཡི་གེ་གི་ད་དེའི་ཁྲོད་དུ་དེ་ཏག་ཏག་ཡིན་མི་ཚེ་འདྲ་མི་འདྲ་ཅི་དྲན་མ་མྱོང་། དེ་ཁྱོད་ཕོ་མོ་བར་གི་ཆགས་གི་རྒྱུ་གི་དེ་ཚོར་སྣང་དེ་མ་རྩ་མྱོང་མ་མྱོང་ནི་ཁྱོད། ང་གི་ད་འོ་འདི་འདྲ་དྲན་མ་མྱོང་། མ་རྩ་དེ་སྔ་མ་རྩ་མྱོང་མ་མྱོང་དེ་ཚོར་བ། དེ་ཚོར་བ་ལ་མ་རྩ་མྱོང་རོགས་བྱས་མ་མྱོང་ནི། བོད་ཉི་མ་ཨ་ལོ་ཚོ་འཛུལ་འདུག་བདེན་སོང་། མི་ང་འདི་ཅི་རེད་ལང་འགྲོ་ཆེན་པོ། ཉི་མ་ལོ་ཚོ་འདི་འདྲ་གི་ཞིག་པོ་གྲོང་ངོ་ཆུ་ཐོན་འགྱོད་སི་ཤ་ཉེ་དགའ་དགའ་ཚོ་གཉིད་ལོང་ནི་མིན་འདི། ཁྱོད་གནས་མི་སེ་འདི་ལེ་ཡིན། གནས་མི་སེ། ཟ་ཁྲལ་མ་རྩ་ཆེ་ཤོས་མ་འཐེན་ཡིན་ད་དེ་སྔ་མི་ཚེ་འདི་ནང་། ཟ་ཁྲལ་འབྲུ་གཅིག་ཆེ་ཤོས་མ་འཐེན་ནི། ཁྱེད་ཅི་བྱེད་དེ། ཁྱེད་ཅི་བྱེད་ཟེར་མི་ནོ་དེ་ངས་བྱེད་མ་མྱོང་ག། 你绝对骗我的。 没有没有，真的没有。 རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་ང་གཉིས་སྨན་ཁང་ཆེ་ལ་ལ་གཅིག་ནང་བརྟག་དཔྱད་བྱེད་ས་འགྲོ་ཕོད། འགྲོ་འགྲོ། ཁྱོད་ན་ཡོད་དོ་ཡ། བདེན་འགྲོ། ཉི་མ་ཨ་ལོ་ཚོ་ཁྱོད་རང་རྫུན་རྫོགས་དགོས་ནི་བདེ་མོ་ཡོད་རེད། དེ་རེད་བདེ་མོ་ཡོད་རེད། རྫུན་ཟེར་རྒྱུ་དེ་རྫུན་ཁ་གསང་དགོས་ནི་དཀའ་མོ་ཡོད་རེད་ཧ་གོ་དེ། དེ་རེད་དེ་རེད། ཀྲུང་གོ་ཟེར་རྒྱུ་དེ་ད་ལྟ་ཚན་རིག་གི་ཐད་ནས་ཡིན་ན་འདྲ་རིག་གནས་ཀྱི་ཐོག་ནས་ཡིན་ན་འདྲ་ཡར་རྒྱས་སྤྲང་མོ་འགྲོ་ཟེར་རེད། གནམ་ནས་འཕུར་ཟིག་འཐེན་ཟེར་རེད། ས་ནས་འཛུལ་ཟིག་འཐེན་ཟེར་རེད། ཁྱོད་ང་གཉིས་ཀྱི་ཕན་ཚུན་ལ་ད་རྩ་ཏོག་བཅད་དགོས་ན་ཉི་མ་ཨ་ལོ་ཚོ་སྐར་མ་5་གི་དུས་ཚོད་རེད། དེ་རེད་དེ་རེད་དེ་ངོ་མ་རེད། ཨ་མ་རེད། དེ་རེད་ཨ། ཁྱོད་ངོ་མདོག་ཅིག་གོ་མི་ཤོག་ད་རུང་སྐད་ཆ་དེ་འདྲ་བཤད་ལེ་རེད་ང་ལ། དེ་རེད། ཨ་ཁེ། ཏང་གྲོགས་ཀྱི་ནང་མོ་རང་ཚུགས་བརྟན་པོ་ཉི་མ་ཨ་ལོ་ཚོ། 你的作风好，特别好，真的，作风太好了吧？呀呀呀呀呀！ ད་ང་སྤྲང་མོ་ཡར་ལས་བྲེལ་ཞིག་བྱོས། ཉི་མ་ཨ་ལོ་ཚོང་ཞུ། ཁྱོད་དངོས་པོ་དངོས་ཡོད་གནས་ཚུལ་གྱི་ཁྱོད་དེ་འདྲ་ཡིན་ན་ད་ང་སེམས་ནང་དཀའ་ངལ་སྤྲང་མོ་བྲེལ་ཞིག་བྱོས། རྒྱུ་མཚན་ཅི་རེད། ད་ཁྱོད་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཡིན་ན། ང་གཉིས་ཟ་ཁྲལ་གྱི་ཆེད་ལས་འཛུལ་དུས། ཉི་མ་ཨ་ལོ་ཚོ་ད་ཁྱོད། རྩ་རྡོག་རྡོག་ཅིག་ཁ་ཐོག་གི་མདའ་མི་ཐོག་རྫོང་ནང་མོ་རེད་ད་ཁྱོད། དཀའ་ངལ་སྤྲང་མོ་ཡོད། དེ་ནས་ཁྱོད་ད་ལོ་མི་ས་གི་ད་ཁུ་རུ་རང་དགའ་ཟིག་མི་ཡག་མོ་མ་ཅིག་ཐོན་ཡོད་ན་ད་ད་ལོ་ཅི་སེམས་ཀྱི་ལོ་གཅིག་གི་ཟ་ཁྲལ་ཆེ་གོ་ད་ལོ་2026ནང་ད་ལོ་གི་ག་ལ་གང་ཚང་རེད་འགྲོ་ལེ་རེད། གང་ལྟར་འཇིག་རྟེན་མི་ཆོས་ཟེར་གྱི་དེ་ཁུ་རུ་ འགྲོ་བ་མི་གཅིག་ཡིན་ནི་ཟེར་དེ་ལ་ཐོ་རྒྱལ་པོ་མ་གྲུང་པོ་སུ་ཡིན་ན་འགྲོ་ས་ལམ་གཅིག་མ་གཏོགས་སུ་ཡིན་ལ་མ་ང་ཁེ་རེ་གི་ནོར་འཁྲུལ་ཅི་མ་རེད་ཟེར་མི་འདྲ་སེམས་ནང་ཚང་མ་ཅི་དྲན་འདུག་མི་དྲན་འདུག་ད་འོང་མི་དྲན་འདུག་མི་དྲན་འདུག་ཉི་མ་ལོ་ཚོད་ཐུབ་པའི་བསམ། 老师他说的是真的，ར་དྲི་མེད་ཀྱི་真的吗？ རྒྱ་ལ་ག་དུ་སྲིད་པ། ང་ཆེས་མཇུག་མཐའ་གི་སྐད་ཆ་ཅིག་ཡོད། རྒྱ་ལ་ག་དུ་སྲིད་པ་ང་གཉིས་ངོ་ཅིག་ཐུག་ཡོད་ན། ཁྱོད་སེམས་ནང་ལ་སྐྲག་སྣང་ཅི་ཡོད་ས་ཡོད་འགྲོ། ཡོད་མ་འགྲོ། སྐྲག་སྣང་མེད་ཡིན། ཟ་ཁྲི་ཆེ་རུ་དྲན་ཅི་མི་སྐྲག་ཡིན། ཅི་མི་སྐྲག་ཆེ་ཞུ་ན། དེ་ནས་ལས་ཀའི་ཐོག་ཕེབས་ཤིག་གུ་མི་ཚེ། ཁྱོད་ང་ཤ་ཅི་འདི་ལེན་ས་མི་འགི། ཤ་ཅི་འདི་ཅི་ཟེར་རེད། ཁྱོད་ང་ཀོང་ཙི་ཤ་ཅི་འདི་ལེན་ས་མི་འགི། ངོ་མ་མེད་དེ་ངས་ངོ་མ་ཟེར་ཡ། 你让我开心了是吧？ 没有，我在说实话呀。 ཁྱོད་ང་ཤ་ཅི་བར་སྣང་གང་ལ་ཡང་ཕ་ཅི་ག་ལེན་ས་མི་འགི་བོད་ཉི་མ་ལ་ཚོ། མེད་མེད་མེད་ག་ན་ག་ན་མེད། ངས་དྲང་སྟངས་ཀྱི་སྐད་ཆ་བཤད། ཉི་མ་ཨ་ལོ་ཚོ་མ་པ་འགྲོ་གི་དོན་འདི་ཤེས་ས་མ་གི་ད་འདི་ཚོང་ས་ལ་དངོས་པོ། བུ་མོ་པི་ཡ་མ་ཡོད་ལེ་རེ་ཁྱོད་ལ། ཡོད་མ་རེད། ཁྱོད་ཁེ་རེ་མ་རེད། མ་རེད་ང་ལས་ཟླ་བོ་ཕུ་བོ་ཁྱོད་རེད། ཕུ་བོ་ཤ་ལ་ཁ་ཁ་འཚོ་བ་བྱེད་འགྲོ་ཚ་ལེ་རེད། ཕུ་བོ་ཕྱི་ནང་ནས་རེད། 天上飞了是对兄弟，今天晚上我的心情感觉天上飞了。 རྒྱ་ལ་ག་དུ་སྲིད་པ་ཁྱོད་ཕ་མ་གཉིས་ཀྱི་རང་བཟའ་ཚེ་རུ་ར་ཐོས་ནི་ཤི་ལ་མི་ངོ་ལ་ཆགས་གི་རེད། ནང་ལ་ཡང་མ་པ་ཁྲིད་ཤོག་ཟེར། ཅི་བྱས་ན་ཆོག་རེད། ཅི་བྱས་ན་ཆོག་རེད། རྒྱ་ལ་ག་དུ་སྲིད་པ་ཁྱོད་ཤི་ལ་མི་འཚོ་བ་ཁ་ཁར་བྱེད་འགྲོ་ཁ་ཤོད་དུ་ཁྱོད་ལ་སྐད་ཡ་སྟོད་ཀྱི་གཟི་ཤི་རི་ར་ནི་མ་ཅི་ཡོད་རེད། དེ་ཡོད་ན་ཅི་ཤེས་ག་དྲི་མ་མྱོང་ངས་དེ་དེ་འདྲ་ཤེས། ནི་མ་གཟི་དྭངས་མ་དེ་འདྲ་ཡོད་ཚོ་དྲི་མ་མྱོང་ནི། དྲི་མ་ངས་དྲི་མི་ཤེས། དྲི་ག་དྲན་མ་བྱུང་། ཁྱེད་ཚོ་ཨ་ཕ་ཁྱོད་ཤ་ག་ཁ་ནས་ཨ་ཕས་ང་ཚང་ལ་གཟི་ཡོད་རེད་ཟེར་མར་ཅི་མི་ཚོ་དེ། ཨ་འདྲ་བུ་མོ་དོན་མོ་བུ་མོ་རང་ཚུགས་ཆེན་པོ་བྱོས་དུ་དང་ཕ་སྐད་ཆ་བདེན་པ་མི་བཤད། བརྒྱ་ཆ་100་དེ་གནད་འགག་པའི་ཚ་ཅི་ཡོད་དུ་རེད་དུ་ན། ངས་སྤྲང་མོ་རྒྱུ་དེ་སྤྲང་མོ་ཅི་ཚི་དྲི་མི་ཤེས་ཅི་དྲི་ཤེས་མེད་ཕྱི་ནང་ལས། མ་ཚ་ག་ལེ་ཁྱོད་རུ་ཤ་ག་ཁན་ཕེ་ལྟ་བསྡད་དུ་ཁྱི་ནང་ལ་གཟི་ཕྱིར་མང་པོ་ཡོད་ས་སོང་ཟེར་གི། ད་ལྟ་ལོ་ཁའི་གཅིག་གཉིས་བརྗོད་ན་ཅི་ཤེས། ད་ལྟ་ལོ་ཁའི་གཅིག་གཉིས་བརྗོད་ན་ཅི་ཤེས། ད་ལོ་ཁའི་གཅིག་གཉིས་བརྗོད་ན་ཅི་ཤེས་ཟེར་ཅི་ཟེར། ཡོད་ན་མི་ཡི་ཉང་གི་བ་སེང་བའི་བུར་ད། ད་ལོ་ཟི། གཅིག་གཉིས་ཀྱི་ཡོད་ན་སྤྲང་མོ་ཡོད་ཚ་རེད་ནི་མ་དྭངས་མ། ཡ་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 ཡ། འོ་ཡ། ད་ང་སྐད་ཆ་དོན་དག་ལྔ་ར་ཅིག་དྲི་སོང་ཞིག་ཏུ་མང་པོ་མ་རེད་རེད་དེ་སྤྲོ་མ་ལོང་། ཅི་མི་ཤེས་ཅི་མི་ཤེས། ཨོ་གོ། འོ་ཡ་འོ་ཡ། ཉི་མ་ལོ་ཚོ་ཁྱོད་ན་དངོས་པོ་བརྩེ་དུང་ལྷད་མེད་སྤྲང་མོ་དོན་འགྲོ་སྤྲད་ཟིག་གི་དྲན་ང་ཤ་འདྲ་ཚ། དེ་རིང་གོ་ཟིག་འདྲ་མི་འདྲ་ཀི་ལོས་རེད། ད་ཅི་ཞིག་བཟོ་ཐུབ་འདི་ཤི་ང་། མ་ལ་ཚོ། ཁྱོད་མ་ཚ་ཐད་གཏོང་འདི་ཅི་འདྲ་བཟོ་སོང་ཞིག་ཁ་རུ། ཁྱོད་ཐད་གཏོང་འདི་བཟོ་སོང་ནས་སོང་ནོ་མིན་ནི་ང་གཉིས་ངོ་ཤེས་ལྡན་མ་ཚ་མེད་ཡ་ཉི་མ་ལོ་ཚོ། དེ་རེད་དེ་རེད། མ་འོངས་པ་ཁྱོད་ཐད་གཏོང་བཟོ། 粉丝ཡག་པའི་ཚེ་གྲངས་ཀྱི་ཚོང་རྒྱལ་ལུགས་ཆགས་ག་རེད། ཧ་ལམ་ཧ་ལམ་དེ་ཚེ་འདྲི་བྱེད་ཀྱི་ལྟ་མི་པ་ཡོད། ཚོང་རྒྱལ་སོང་ས་ནི་ང་ཐོས་འོང་ལེ་རེད། འོ་ཡ། ད་ང་ཤ་ཉེ་ཅི་འདྲི་བཟོ་ལྟ་ཤི་བཟོ་གོ། འོ་ཡ་འོ་ཡ། འོ་ཡ་ཚེ་རིང་། འོ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས་ཡེ། བཀྲ་ཤིས་བདེ་ལེགས། འདི་ཁ་ལོ། ནང་མོ་ཤེས་རྒྱ་འཇམ་པོ་ཅན་གི་ཉི་མ་ལོ་ཚོ་ནི་མ། ཀི་ཏོ་རེ་ཤེས་རྒྱ་འཇམ་གི་ཏེ། འདི་མ་ཉིན་སང་ཅི་ཁ་ཁ་ཡེ། དེ་ནས་ཨ་མི་ཅི་དགོས། རྩེད་མོ་རྩེ་རོགས་ཟེར། རྩེད་མོ་ཅི་འོང་། རྩེད་མོ་རྩེ་ཅི་ཕན་ཡ། ཁ་རུ་ཕི་ནི་མ་ནི་མ་རྩེ་བ་དགའ་མ་ཡི། དང་ཉི་མ་ལ་ཚོ་ད་འགྲོ་ནང་མོ་ནང་གི་ཡ་མོ་གྲང་མོ་ག་དངོས་པོ། ད་བུད་མེད་མང་པོ་རེད་འདུག་དེ་ཉི་མ་ལོ་ཚོ་ཆུ་ཁ་འཛིན་སྟངས་དུ་སོ་བསྟན་ནི་བསྟན་ཚར་དེ། བུད་མེད་བསྟན་ནི་ཀྱེ། ཚོར་སྣང་མེད་པའི་བཟོ་འདྲ་ཅིག་ཀྱེ། མི་པགས་ནང་ནས་ལུས་དུ་སོན་དེ་བཟོ་འདྲ་བཟོ་དུ། ཨ་ཡ་ཨ་ཧོ་ཡ་སོ། ཉི་མ་ལོ་ཚོ་བཟོ་དུ། ཁྱོད་ཕ་ཡི་ངོ་མ་ག་ནས་རེད་དུ་རེད་གོ། འཇོན་ད་གཏེར་སྟོན་ནི། གཏེར་སྟོན་རང་ནང་ནས་ཤེས་ལོ་ཆེ་རིགས་ཁྱོད་རེད། ཨ་ཙོ་ཟེར་ཤེས་ལོ་ག་ན་རེད། ཉི་མ་ལོ་ཡིན་སང་གི་ད་དེ་དངོས་པོ་ཡིན་སང་གི་ཕྱི་རོལ་འོང་ནང་མོ་ཤེས་ལོ་ཡོད་བསྡད་སྡོད་ཁ་ལ་གང་མེད་འདུག་བཟོ་བསྡད་མི་དེ་འདྲ་རྒྱག་གི་ནས་ཏི་ཏི་རེད་གི་ལ་ཁྱོད། ཤེས་ལོ་ཡོད་མ་ཡ་དེ་ཅི་ཚང་། དགེ་ག་ན་ཡོད། ང་ཁྱིམ་ནང་ཡོད། ཁྱིམ་ནང་རེད་རྫོགས་རེད་ལ་ང་ཤ་ཉེ་ཁང་པ་ཡོད་རེད། ཁྱིམ་དུ་ཤ་ཉེ་ཁང་པ་ཡོད་ཤ་ཉེ་ཚ་བསྡད་དེ། ཤ་ཉེ་ད་ག་ལྷ་ས་ལ་ཚོང་རྒྱབ་རྒྱུ་དེ་གྲོང་སི་ཁ། དེ་དེ་སེ། ཨ་ཉོ་ནོ་ད་རོ་ཞིག་ཆུ་རི་ད་ཡོད་མི། ད་ག་ལ་ལེམ་གང་འགྲོ་མི་དགོས་དེ་ཚེ། ཁྱིམ་ནང་སྡོད་ཟེར་དེ་ཟག་རྫུ་དུ། ཨ་ཉོ་ནོ་མྱང་ལ་བསྡད། ཨ་རེད། ཁོང་བ་གི་སྙི་མ་ད་ནོ་ག་རུ་གི་ཚེ་རིང་ཐུང་། ཁྱོད་སྐད་ཆ་བདེན་པ་བཤད་ནས་ཅི་འདོད། ཤ་དངོས་པོ་གཉེན་སྒྲིག་གི་བཟོ་སོང་འདི་དེ། སྤྲོད་མི་ནང་མོ་དགའ་དགའ་བཟང་མོ་དུ་མོ་ཆེ་ཉི་མ་ལོ་ཚོ། ག་འདི་ནང་མོ་བརྩེ་བ་དམ་པ་ཡིན་ག་འདི་ནང་མོ་བརྩེ་བ་རྫུན་མ་ཡིན། སྲིད་མ་ཤེས་མགོ་གཟིགས་བསྡད་དུས། ང་ཚིག་གྲོལ་བ་ལ་ད། ཉི་མ་ལོ་ཚོང་ཡོད་མོ་རེད་ད་རེས་གནས་མི་སྲིད། ཨོ་ཡ་དགེ། དེ། ཕྱི་རོལ་ང་ཨ་འདྲའི་ཚུར་ལན་མེད་རྒྱལ་ལ་རེད་ལ། ཁ་ངོ་ག་འདྲི་ནང་གི་སྟེང་ནས་ལྟ་དུས་ང་རང་རང་སྣང་རུ་མེད་ན། ཨ་ཡེ་ཁུ་ལན་མེད་རྒྱལ་ཚུ་མ་བུ་མོ་ཕ་འདི་ང་སེམས་ཤོར་སོང་གི་ངའི་སེམས་ནང་ཚོང་ནང་དེ་འདྲ་དྲན་ཞིང་། ཉི་མ་ལོ་ཚོང་དྲན་ཞིང་། ཅི་ཁྱོད་ང་དགའ་ས་ཡོད་མི་ཡོད་མི་ཤེས་ཨ་སྤྲོ་མ་ལོང་ཨ་ཁྱོད། ཨ་ཡ། ཉི་མ་ལོ་ཚོང་། ང་ཚ་ཁྱོད་ནང་རྒྱུ་གཤིས་ཀ་དེ་འདྲའི་རེད་ཉི་ཚང་མ་ཐོ་ལ་ཨེ་འདྲི་འགྲོ་ད་རེད། ང་འདི་འདྲ་རེད། ཨོ་ཡ་དེ་ནི་ང་རོ་དྲན་ནོ་ཡིན་ཟེར། དགའ་ལ་མེད་ཟེར་ཉི་མ་ལོ་ཚོ་ག་དགའ་འོང་བདེ་བ་ཁ་རུ། རང་ཚང་ག་དགའ་འོང་ཨེ་ཁྱེད། ཨ་ཉི་མ་ལོ་ཚོ་སྐད་དེ་ནི་ཁ་རུ་མགོ་མ་ཟིན་ན་གོ་ཨ་འདྲི་ར་ཕི་ཤིའུ་ལྗང་གི་རི་ད། ཅི་ཚ་པོ་མ་ཅི་རེད་ད་གྲོགས་ཁྱོད། ཨ་ཧ། ཉི་མ་ཨ་ལོ་ཚོ་ཁྱོད་ཀྱིས་ཚ་པོ་མ་ཅི་རེད་འདོད་སྐུ་དེ་རེད། རེད་མ་ར་དགེ། མ་རེད་དགེ་ཆོག་གི་ཡོད་ལེ་ལེ། དེ་དགའ་ཅི་དེ་ཡོད་རེད། ཁོ་རང་ཁ་ཧོ་གཅིག་གི་ཅང་། ཏང་འདི་དུ་ན་དང་གྲོགས་སྤྲང་མོ་ཐོས་དགོས་སྐུ་ཅི་ཉ་ཏོག་ཅི་རེད་དུ་ཤེས་ནི་ཡོད་མ་ད་ལོ་ད་ལོ་ན་ནི། ཤེས་ཡོད་དུ་མ་རུང་། ཤེས་ཡོད་མ་རུང་། གཟི་ཉན་ཧི་ཏུང་ཤིང་གི་དེར་ཉི་མ་ལ་གནས་མ་གཟི་ཨ་ར་ཡི། ཨ་ཡི་ཙོང་ཟེར་གཟི་བཏང་བ་མ་རུང་། གནས་མ་གཟི་ཉི་མ་ལ་ཙོང་། ཁྱོད་དངོས་པོ་ཡོད་བཞིན་དུ་མེད་མདོག་བཟོ་དུས་ནང་མོ་དེ་འདྲ་རེད་གི་འགའ་རེ་འོང་མེད་ན་ཡོད་མདོག་བཤད། ཏོང་ཏོང་སྤྲོད་སྤྲོད་སྤྲོ་མོ་བཟོ་རེ་ཁྱོད་དེ་འདྲ་ནང་མོ་ཉི་མ་ལ་རེད་མ་གོ་ཟི་དེ་ནི་ཕེ་རེ་སྣུམ་པོ། བག་ཆགས་སྤྲོ་མོ་གོན་གི། དགེ་བདེན་པ་མ་རེད་གཟི་དང་མ་མ་རེད་གོ་གཟི་ས་ཟེར་གི་ར་དེ་འདྲ་རེད་ད། བརྒྱ་ཆ་100་དེ་སྐད་རྩ་དེ་ནས་མ་ཡིན་ས་རེད། འདི་འོང་། ཨ་ཡ། ད་ཤེས་དེ་ངས། ཨ་ཤེས། ཉི་མ་ལ་ཚོ་རེད། ཚེ་རིང་གི་ཚང་མ་ལ་ཉི་མ་དེ་ཁྱོད་སུ་ག་ཡོད་ལ་རེད། ང་ལྷ་སར་ཡོད། ཡ་ཡ་མ། དེ་རྩེད་མོ་ཅི་རྩེ་དགོས། དགེ་ཅི་རྩེ་ཟེར་ན་རྩེ། ངས་ཁྱོད་ཀྲིན་ཤིང་ཧོང་ང་བྲིས་རྩེ་ཆོག་ཅི་བྲིས་མིན་ན་ཆོག་ཆོག་ཆོག་ག་འཕྲུལ་ལི་འཕྲུལ་ཕུག་འགྲོ་རྒྱུ་ར་བཟའ་འཛིན་ཐོན་འགྲོ་རྒྱུ་ར་ཅི་ཨ་ཡོད། ཨ་ཧ། ཨོ་ཡ། དེ་འདྲའི་དགོས་རེད་དེ་འདྲའི་དགོས་རེད་སྐད་ཆ་དེ་འདྲའི་དགོས་རེད། ཐ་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 ཚུར་བཏང་ལན་རྒྱན་དེ་ཞིབ་པོ་ཡོད་རེད། དེ་ན་མེད་ནི་ཡོད་འདུག་ཡོད་ནི་མེད་འདུག་ཟེར་ཏེ་དེའི་ཚུད་པ་ས་ཆི་ཉི་མ་ལ་ཚོ་ཨོ་ཡ། ཡ་ཡེ། ད་རྒྱ་ཟེར་ག་ཡ། དེ་སྔ་མི་མཉམ་པོའི་མི་ཚེ་སྐྱེལ་མྱོང་ཡོད། ད་ཤ་སི་གཉེན་སྒྲིག་ལག་ཆད་དུ་པེན་ཅི་གཉེན་སྒྲིག་ཏུ་ཅི་བྱེད་མ་མྱོང་ན་འགྲོ། ཅེ་ལ་ཁ་ཅེ་ལ་ཁ་ལོ་རེ་རེ་གཉིས་རེ་ཤི་མ་མྱོང་ནི། ལོ་གཅིག་ཁ་ལ་ཤི་གོ་ཟི་ཉོ་སི་ཅི་མེད། ཟླ་བ་6་ཁ་ལ་ཤི་གོ་ཟི། ཟླ་བ་5་ཁ་ལ་ཤི་གོ་ཟི། ཟླ་བ་4་ལ་ཤི་ཚར་སི་ལ་ཡ། ཅི་རེད་དེ་གི། དེ་ན་ལྟ་ཅིག་རྐན་ལྟ་ཅིག་དེ་ན་ཡ་རྐན། ཉི་མ་ལོ་ཚོ་ལྟ་ཅིག་འདི་འདྲ་སྐད་ཆ་འདྲ་ལྟ་ཅིག་ལ་བསྡད་མ་མྱོང་གོ། ཟླ་བ་4་ཁ་ལ་སུ་ཅི་མྱོང་བའི་ཤི་མ་མྱོང་ན་ཡོད། ཅི་རེད། ཟླ་བ་3་ཁ་ལ། ཟླ་བ་2་ཁ་ལ་ཤི་མྱོང་། ཤི་མ་མྱོང་ཟླ་བ་ཟླ་བ་སི་གོ་ར། ཤ་མ་རེ་རེ་གཉིས་རེ་མ་ཚད་ཟླ་བ་ཟླ་བ་སོ་མ་ཚད་ཤི་མ་མྱོང་ནི། དངུལ་ཚོང་སྤྲང་མོ་འགྲོ་ཟེར་སི་ཁྱོད། དུག་སྡེ་རེད་དེ་དུག་སྡེ་གི་ལས་ཀ་རེད་ལེ། ཉི་མ་རེ་རེ་གཉིས་རེ་ཉི་མ་རེ་རེ་གཉིས་རེ་རེ་མ་ཚད་ཟླ་བ་ཟླ་བ་སོ་ཤི་དུག་གི་ནི་རྙོག་དྲ་སྤྲང་མོ་ཡོད་ར། དེ་འགྲོ་ལུགས་བདུད་མོ་རེད་ཅེས་རྫོགས་ཀྱི་ལུས་མ། ཡ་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 ཡ། ལོ་ཅི་ཚད་ཡིན་ད་ལོ། ལོ་21། 21། མི་མི་འདྲ་ལས་ཀྱི་ཆོ་གི་ཐེངས་མ་དུ་བརྗོད་དེ། མི་འདྲ་ལས་ཟེར་ན། ད་མི་མིང་མི་འདྲ་ལས་ཀྱི་མི་སྣེ་ཁ་དུ་ཆོ་གི་བརྗོད་དེ། གཉིས་ཀྱི། ཁེར་མ་གཅིག་ལོ་21། དེ་གཅིག་དེ་ལོ་དུ་གི་ཆོ་གི་བརྗོད་དེ། ལོ་18་ཚ་གོང་། 18་ཚ་གོང་། ཡིན་ན་ཅི། ཆོ་གི་རྒྱུ་རུ་དུ་ཆུ་རུ་དུ་ལོ་འདྲ་བོ་ར་རེད་དུ་ཨང་ཤོད་ཆེ་ཆུང་ལྟོས་ཤིག་ང་རུ་དུ་འདྲ་བོ། ཕར་ཚུར་ཉིན་གང་སེམས་ཉིད་ཀྱི་དོན་ལེན་བཟོ་རེ་བྱེད་ཟིན་དང་། ས་ཁུལ་ནང་ཁུལ་མགོ་སྐོར་ཁྲིད་འོང་ཤུགས་ཆེ་ཆུང་ལྟོས་ཤིག་ཤུགས་ཆེ་ཆུང་ལྟོས་མ་བྱུང་། ཤུགས་ཆེ་ཆུང་ལྟོས་མ་བྱུང་། ཁྱེད་རང་མོས་མཐུན་ཡོད། དེ་རེད་སྐད་ཆ་བདེན་པ་རེད། ཡར་མ་ཚང་བ་གི་ཉི་མ་དེ་ནས་ཡོང་བ་ཁྱེད་ཁོ་རང་གི་ཐོན་གྱི། ད་མདོ་ཁ་ནས་རེད་དང་ཕ་ཡུལ་ནས་རེད། ཕ་ཡུལ་ནས། ཁྱེད་ཚོ་ཁང་པ་ནས་རེད་དོ་སྡེ་བ་ཁང་པ་ནས་རེད། སྡེ་བ་ཁང་པ་ནས་ང་འགྲོ་རྒྱུ་རེད་ཟེར། སྡེ་བ་ཁང་པ་ཁང་སྟོང་ནང་ལ་ཕོ་གསར་མོ་གསར་ཐམས་ཅད་ཕ་ཡུལ་ནས་འགྲོ་རེད། བཀའ་དྲིན་ཆེ། ཉེ་དུས་ཕ་ཡུལ་ལ་འདྲེ་ཡོད་རེད། དབྱར་འགྲོ་སའི་དབྱར་ཁ་དབྱར་འགྲོ་ས་སྦ་ཕར་འགྲོ་གི་རེད་ལེ། སོ་ཁ་སོ་རུ་འགྲོ་ས་དེ་ཁང་པ་ཡོད་རེད། དགུན་ཁ་དགུན་རུ་འདུག་ས་དེ་ཁང་པ་ཡོད་རེད། ཁང་པ་གཉིས་རེ་ཡོད་ད་རེད་ད་ག་རེད་ལ། ད་དབྱར་ཁ་དབྱར་རུ་འགྲོ་མི་ཐང་ཅིག་ག་ལ་དགུན་ཁ་དགུན་རུ་འདུག་ས་དང་སོ་ཁ་སོ་རུ་འདུག་ས་ཁང་པ་གཉིས་སྟོང་པ་རེད་ལ་མ་ཡིན། དེ་ཕོ་གསར་མོ་གསར་ཐང་ཅིག་ག་སྡེ་བ་ཁང་པ་སྟོང་པ་རེད་འདུག་ས་ལ་དེ་འདྲ་བཤད། ཟ་ཁྲི་ཆེ་མི་འགྲོ་ལེ་རེད། འགྲོ་བ་ནི། དེ་དེ་འདྲ་འགྲོ་མ་མྱོང་པ། ཁྱེད་ཚོ་ས་ལ་བསྡད་བསྡད་ཟེར་ཁྱོད། ཁུ་རུ་རུ་པ་ཁྲིད་བཙལ་གི་དང་ཁུ་རུ་ཁེ་རེ་ཐོད་སྒོ་རེ་བཙལ་གི། ཁུ་རུ་ཁེ་རེ། སྣ་དགེ་དགེ་ར་ཅིག་སྔོ་རྡོག་རྡོག་འདྲ་ཅིག་ཡོད་རེད། མྱི་དེ་སྣ་དགེ་དགེ་འདྲ་སྔོ་རྡོག་རྡོག་ཅིག་ཡོད་རེད། སྣ་ཅི་ཟེར་ཡོད་ཤེས་མ་རོ། སྣ་ཅི་ཟེར་ཡོད་ཤེས་མ་འགྲོ། ཁ་ངོ་མ་ཚ་ཐུ་རི་རེད་མ་དེ་དེ་ན་མ། ག་རེ་སྣ་ཀོ་ཆེན་པོ་ཅིག་ཡོད་ལོ་མ་མི་ཤེས་ད་རེད་མ་རེད་ད་རྗེས་ཚ་སི། དེ་ཁྱོད་དེ་ན་མ་ཁྱེད་ཁྱིམ་ཁྱོད་མ་ཚི་མེད། ཁྱིམ་ཕ་མ་ཐམས་ཅད་ག་རྒྱུད་དེ། ཚང་མ་ཁ་རྒྱ་ལ་འདྲ་རྒྱ་བ་དེ་དང་། དབྱར་ཁ་རེད་དང་དགུན་ཁ་རེད། དགུན་ཁ། ཕ་མ་ཐམས་ཅད་ག་ན་རྒྱུད་དེ་མཛད། ད་ལ་འཇིན་འདྲ་འདོད་རེད་ལེ། དགུན་ཁ་ད། དགོན་པ་ནང་ག་ས་ག་ནས་ཨོང་གི་ཆུན་གྱི་རེ་སྤྲང་བོ་བཟོ་རྒྱུ་རེད་ལེ། དེ་འདྲ། དེ་ནི་འདི་ཚོ་ཁྱོད་ཁེ་རི་ཁོང་སུན་རེད་སུན་ཟེར་རེད། ད་དེ་རེད་ང་ཁེ་རི་རེད་དེ་ཁྱོད་མ་ཁྱོད་སེམས་ཁ་འདྲ་རྫི་དགོས་ཟིན། མེད་གོ། དེ་རྫི་ལ་བརྒྱ་ཆ་100་རེད་ཡ། དེ་ཅི་ཤོག་ལའང་དེ་ཕ་དེ་དེ་ཟིན་ཡིན་ནས་ཤི་ཤི་ཁ་ཤོག་ལ་ཚ་དེ་སྐད་ཆ་དེ་སྙན་པོ་མི་ཟེར་རེད་འདྲ། དེ་རེད་རྫི་ཟིན་མེད་ངས་དེ་འདྲ་ཤོད་དུ་རྫི་ཟིན་མེད། དེ་ནི་ཁོ་ཁྱོད་མ་ཚོ་མེད་ལ་ཅི་ཚོ་ཧ་གོ་འདིར། དེ་ཁོ་རང་ངའི་རང་ར་དེ་ཧ་གོ་ཡ་ཡ། དེ་ཚོས་ཁ་པར་རྒྱག་ཤེས་ནི་དེ་རེད་ཁྱོད་མ་ཚོས་མ་ནི་ཚོ། ཙེ་ལི་ཡ་འདྲ་སེ། དུ་རུ་བཙལ་ནས་ཡན་འདྲ་ཞིག་ཟེར་ཟེར། དུ་རུ་བཙལ་ཡོང་ནས་ཡན་འདྲ་ཞིག་ཟེར་འོང་། དེ་ཅི་འདྲ་ཟེར། དེ་དྲན་མ་ར། དྲན་མ་ར་དེ། མི་དྲན་རྒྱུ་ད་རེས་ཉི་མ་ལོ་ཚོ། དེ་བཙལ་ཁོ་ནི་མ་བརྗེད་དེ་ཅི་བརྗེད་མི་ཤེས། ད་ཁྱོད་བརྒྱ་ཆ་100་དེ་རུ་བཙལ་རེ་རེ་དྲན་སེམས་ནང་ཅི། སྤྲོ་བཙལ་གི་སྡུག་བསྔལ་འདྲ་ཅིག་གི་འདུག་སེམས་སྐྱིད་པོ་མ་འདྲ་ཅིག་གི་ད་དེ་རུ་སྐྱིད་པོ་རེད་དེ་རེ་དྲན། སྐྱིད་པོ་རེད་དྲན་མ་བྱུང་ང་། སྤྲོ་འདྲ་དེ་དེ། སྤྲོ་འདྲ་དེ་དེ་དེ་སྒོ་ཕེ་མི་དྲན་ཅི་བཟོ་ནི། དེ་མྱི་ངོ་ཤེས་ས་རེད་ས་དེ་མི་ལོ་དང་། མྱི་ངོ་ཤེས་ས་རེད་ཚ་སྒོ་མི་དྲན་མི་ལོ་དང་། བསམ་པ་ཡག་མོ་ཡོད་འགྲོ་ཁྱོད་ལ་ཉི་མ་ལོ་ཚོང་འགྲོ། ཁྱོད་ངོ་མ་བསམ་པ་ཡག་མོ་ཡོད་འགྲོ་དེ་སྒོ་མ་དྲན་ཤུགས་ག་ས་རེད། ཁྱེད་ཚང་ཁྱི་ཡོད་མ་ཡིན། ཁྱི་ཡོད་རུང་། དེ་ཁྱི་བཟོ་ཡོད་བཞིན། ཁྱི་བཟོ་ཡོད་ན་ཇི་གི་ང་གོ་མ་བྱུང་ན་གཉིས་སུ། ཁྱོད་གཉིས་དེ་དུ་ཐོ་རེ་མགོ་ངན་མགོ་བཙལ་གི། ཐོ་ལ་འགྲོ་ཁོར་དུད་འགྲོ་གཉིས་པ་མོ་ཡོད་བོད་ཉི་མ་ལོ་ཚོ། མ་རྩ་ན་ཡ་ཁྱོད་འོང་སེམས་ཁ་འདྲ་ཆེ་སྒོ་མ་རྩ་མ་དྲན་ཤུགས་གོ་སི་ལེ། ད་དྲན་དགོས་ཡོད་ན་ད་ང་གཉིས་སུ་ན་འོ་ཅི་ཤེས། ཁོས་སྒོ་ནང་སྒོ་ཚང་མ་ད་ལས་མ་རྩ་དྲན་ཟིན་མེད་ཡིན། ཡ་ཉི་མ་ལོ་ཚང་། ཁྱོད་ན་རྐང་ཚ་དེ་ན་མ་མོས་སྡོད་ཟེར་ཟེར་སྒོ་དྲན་དགོས་ན་ང་གཉིས་ཁྱོད་ཟེར་ན་ཡང་ཨ་ཐག་ཅིག་དྲན་ཟེར་ཁྱོད། ད་དེ་ཆ་ཞིག་ལ་ཤོར་འགྲོ་ཅི་ཤེས། འདི་མོ་ཉི་མ་ལོ་ཚོ་སྐད་ཆ་ཞིབ་པོ་བཤད་ཤི་ད་དེ་ངོ་མ་དྲི་ཞིང་ཧོན་རེད། སྒོ་དྲན་ཞིག་དགོས་ན་ཁྱོད་གཉིས་ཁྱོད་ཟེར་ན་ཉག་གི་ནང་ལ་ཐག་མ་དྲན་ཁྱོད། དེ་ཆང་འདྲི་ལ་ཡ། ནོ་བརྗོད་རེ་གར་ནོ་ཉིད་དེ་འདྲ། ཁུ་རུ་དོ་དོ་དེ་འདྲ་རེད་ཀི་ནི་འོང་ཅོག་བཟོམ་དེ། ཉི་མ་ལོ་ཚོང་རེད། ད་དེ་ནི་མ་ཆོག་གི་རྒྱུ་དེ་མཛོད། དེ་རྒྱ་སོ་སོ་དེ། རྒྱལ་ཡོངས་མི་ཤེས་རྡོ་རྗེ་རྒྱུ་རེ་ཁ་དང་པོ་གྲ་སྒྲིག་རེ་ཅི་བྱེད་ཅིག་ཆོག་གི་རྒྱུ་རེ་ཁ་དང་པོ་ཁོ་ལ་གྲ་སྒྲིག་རེ་ཅི་བྱེད་ཅིག་དྲན་མ་རག་གི། དེ་ནས་ཤ་སྦྲ་གྲུ་ཙར་བཙལ་འོང་ཨ་མ་ཡིན་ཧོ་ཧོ་ནུ་མ་ནུ་ཧོ་ཧོ། ཉག་གི་ཐེ་ཉག་གི། ཨ་མ་ཡིན་ཧོ་ཧོ་ནུ་མ་ནུ་ཧོ་ཧོ་ཉག་གི་ཉག་གི་ཐེ། ཉིད་ཡོད་ན་ཅི་ཞིག་ད་དྲན་མ་རག་རྗེས་ཚང་། ད་དེ་ན་མ་དེ་ཅི་ལ་མགོ་བྱེད་དྲན་ནི་ཐུན་མགོ་བྱེད་དྲན་ནི་ཁྱེད་གཉིས་མ་ཚོ་ཁང་པ་དེ་ནང་སྲིད་ཀྱི་མེད་འདོད་ལ་མ་ཡིན། བོད་ཉི་མ་རུ་ཚོ། སྣང་ས་ལས་བཀོ་གི་རེད་ལ་དེ་ན། སྣང་ས་ལས། ཁྱེད་ཉི་མ་ནང་སེ་དེ་ཉག་གི་ཉག་ཏུ་ཀ་དུ་ཨོང་ཕི་འགྲོ་ཚར་སོ། འགྲོ་ཚར་སོ། ནང་མ་ཚ་མ་སེ་གོང་ན། ཁོ་འགྲོ་ལེ་ཡིན་མི་ཟེ། གོ་མ་བྱུང་ང་གཉིས་སོ་སོ། ས་ཁྲ་ཤ་མ་ཡ་ཟིན་ཁྱེད་འགྲོ་ཚར་ལེ་རེད། རྒྱུ་ལྡོག་ཚོད་ཚོད་ཡོད་ལགས་སོ་བོད་ཉི་མ་ལ་ཚོ་གྲོང་ཁྱེར་ར་སྤེལ་ཚོད་ཡོད་ལགས་སོ། དེ་འགྲོ་འགྲོ་བ་ཚོ་གི་དེ་འདི་ན་ཅི་ཟེར་གི་རོ་གོ་དེ་ངའི་རོ་དང་ཅི་ཤི་ནང་ཡ་ཟེར་གོ་རེད་ཟེར་ན་ཤེས་འགྲོ་ཟེར་མི། དེ་དེ་དེ་འདྲའི་རེད་ཚོ་ལོ་རྒྱུས་ཕི་ཤེས་ད་ང་ཕ་འགྲོ་ལེ་ཡིན་ཆུ་རུ་གཉིས་ཨར་སེམས་འདྲ་ཁ་ད་དེ་ནས་མ་བཟོ་འགྲོ་ཚོ་སེ། དེ་ང་ནས་སོ་སོ། ང་གཉིས་སྤྲོ་མ་ར་ཟེར་ན་ཅི་ཤེས། ཕྱི་ཉིན་མ་ནང་ཡང་སྲིད་དེ་སེམས་ཐམས་ཅད་ཕི་དགའ་མོ་མ་རེ་རེད་འདུག་འོན་ཁྱོད་སེམས་ཐམས་ཅད་སྟོང་པ་རེ་རེད་འདུག་ཀོ་ར་ག་དེ་ཡང་མོ་ཤོད་ཆོག་དགའ་ཀྱི་མ་ཞིག་སྤྲོ་ལ་ལ་འདྲ་ཞིག་རེད་འདུག་ནང་ཡང་སྲིད་ཚ་དུང་། སྤྲོ་དེ་གི་ཟི་དོན་དག་ཅི་ཅི་སྤྲོ་ལེར། ཅི་ཅི་དོན་དག་སྤྲོ་ལེར། རང་ངས་རང་རང་ཤེས་འདོད་ཅི་ཤེས་དང་། ཁྱེད་རང་ཤི་ན་ཅི་ཤེས་ལེ་མ་རེད་ཡ། མཚན་ནང་གི་ཁྱེད་རང་ཁྱོད་ད་ཧན་ཁ་འགྲོ་དུས། ང་ཚོ་དེ་ནང་ཟེར་གི་ངས་རང་སྔ་མ་སྔ་མ་ལོ། ཁྱེད་གཉིས་གྲོང་པ་ཅི་པ་རེད། ད་ནས་ཡ་ཕྱི་ཉིན་མ་ཉག་ཚུར་དགོང་ཐུམ་བཙལ་ཞུ། ཚུར་མ་ཚ་བཙལ་མ་ཞུ་ཕྱི་ཉིན་མ། འོ་ངས་ཚུར་ལོ། འོ་ཁྱེད་ཚོ་ས་ཚོས། བཙལ་མ་ཞུ་གི་ངས་ཚུར་བཙལ་མ་ལ། དེ་ཕྱི་ནང་དྲ་རྒྱའི་མ་ཚོང་ཉོས་མ་ཡི། དེ་ཉིད་དུ་བརྩེ་བ་ཡོད་མིན་ཡང་མ་གྲོགས་ཡ། དེ་ནས་ཁྱོད་ཕི་ཅི་རོགས་ར་ཅི་རྫས་སྨན་གྱི་ལོ་དུ་ཤ་ཞེ་མི་ལོ་དུ་ཧོང་ཞེ་ད་ཅི། ཉི་ཁྱོད་མི་གི་སེམས་ཁ་འདྲ་སྐད་ཆ་ཕི་ཅི་བཤད་ཟིན། དེ་ནས་གཞན་ནི་ཉི་ཤུ་ཚུར་ཁ་པོ་ད་ག་ན་ག་ན་རེ་རེ་འགྲོ་གི་རེད་འདོད་གི་རེད་སེམས་ཁ་ཅི་མི་ཚོ་དེ། འགྲོ་གི་རེད་ཟེར་ཏེ་ང་འགྲོ་ཕོད་མ་དེ། ཤ་དང་བྱམས་པ་འཇལ་རྟ་རྒྱུག་ཐེ་ས་ཡི་ཚ་ད་ཅི་ཚོ་འགྲོ་མི་ཕོད་འདོད་གི་རེད། བོད་ཉི་མ་ལོ་ཚོ་ཁྱོད་ཕང་ཁ་ཁ་ཚ་རེད་ཁྱོད་རེད། མ་རྩ་ནང་མོ་ཁྱོད་སྙིང་ཆུང་ཆེ་ཚ་ས་བརྒྱ་ཆ་100་ཁྱོད་ཕང་ཁ་གྲོང་གི་སང་གི། ཐོས་ལོང་གི། ཉི་མ་ལོ་ཚོང་གི་ཁྱོད་འདི་པི་ཏ་འདི་འདྲི་རེ་རེ་འདི་འདྲི་རེ་རེ་འདི་སྐ་ཁྱོད་བརྒྱ་ཆ་100་ཕང་ཁ་ཁ་མི་ནང་མོ་དེ་རེད་ཁྱོད། དེ་ནི་དེ་འདྲི་དེ་འདྲི་བྱེད་ཤོག་ག་ཟེར་རེད། ད་དེ་འདྲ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 ། ཡིག་བརྒྱ་ཟ་ཁྲལ་ཡོང་ཆེད་རེད་མ་དེ་ཡིན་ཕྱིན། ཡིག་ད། ཡོ་ལ་མར་དེ་འདྲ་རྫུ་ཅི་འདྲ་རེད་ཉི་མ་ལ་ཚོ། ཡང་མོ་རྫུ་དེ་ཡིག་ད། ཡིག་ད་ཀོ་ཅི་མ་ཐོན། དེ་འདྲ་ཚ་པོ་བྱས་སོང་། ད་ཁོ་རེ་ཅི་ཅི་བརྫིས་ན་དེ་མི་ཚུགས་དེ་བྱེད་མི་ཉན་འདོད་ལ་མ་ཡི་ད། བོད་ཉི་མ་ལ་ཚོ་དེ་ན་ད་ཨ་སུ། ངོ་མ་དོ་དེ་གྲོང་རེད་ག་རེ། ཅར་མ་ཚོ་མ་ཁྱོད་ཀྱི་ཉི་མ་དང་མོ་ཡོད་རུ་ཞིག་ཤེས་རིང་གི་དོན་ཅི། ད་ལྟ་ཁྱེད་ཀྱི་འབྲེལ་བ་མེད། སྐད་འཕྲིན་འབྲེལ་བ་སུ་ལས་ཀྱི། ཨོ། སྐད་འཕྲིན་འབྲེལ་བ་ཡོད། ཁུར་ནང་ཡོད་ཨང་གི། དུང་ལས་མེད་ཟེར་ད་ཕྱིན་ཉིན། དེ་ཡ་ཁྱོད་དང་གྲི་གུ་དུ་ཅི་སོགས་ཉོ་ས་མེད་ཟེར། ལོ་ལྟར་རྫས། 21། ག་ར་ཡག་ལོང་དུ། ཧྥན་ཏ་ཞིག་ཡག་ལོང་དུ། དེ་ཁོ་ལས་ས་རྒྱ་ཆེ་ས་དེ་ན་ཕི་སང་དུ། ཨ་ཤི་ཏ། ད་རེས་ད་གང་ལོང་རི་སང་། ཤི་ཡོད་མ་ལ་ཤི་ཡང་ཆི་ཡོད། ཅི་ཞིག་ག་ཤེད་ཅི་ལ་ཤི་ཡང་ཆི་ཡོད་དམ་རེད་འདི་རེད་འཛོ་འཛོ་གི་རྩོད་ཀྱི་མེད། ཤི་ཡང་ག་ནང་གི། ད་ཤི་ཤི་ད་ཕལ་ཕི་སང་ཨ། ཡ། ཁྱོད་སྐད་ཇི་ཙི་ཡོད་གི་ལེ། ཡོད་མ་གི་ག། ཉི་མ་ལོ་ཚོ་ཡོད་གི་སྐད་དངོས་པོ་ཡོད་གི། སྐད་ཇི་ཙི་ཡོད་གི་ཡོད། ཡོད་མ་རུང་། གར་ད་ག་ལེ་ཕི་ཁ་ཀོ་ད། ཕི་ཁ་ཀོ་བཟོ་གི་ལ་རེད། ཚོང་ར་གྲོང་མོ་ཟེ་དུ་ནང་རྒྱུ། ནང་རྒྱུ་སྐེ་ཚེ་ཚོང་ར་གྲོང་མོ་ཟེ་དུ་རྒྱག་ཐེ་ཀ་ད་ནི། དེ་ནས་མི་ཅི་ལས་ལས་མི་ཉག་ལ་པོ་ངོ་མ་རེ་ཅི་རེད་དུ་ཉག་ལ་པོ་སོ་ད། སྐེ་ཚེ་ཟེར་གྱི་དེ་ཚོས་སྐེ་ཚེ་ལ་སྐེ་ཚེ་ལ་སྐེ་ཚེ་གི་འཛུལ་ག་བྱོས་རེད། ཁྱོད་སྐེ་ཚེ་མ་ཙམ་མིན་ཡིན་ནི་མི་ན་བུ་འདོན་པའི་ཚེ་རེད་དེ་ཅི་དོན་དག་ཡིན་ན། ཉི་མ་ལ་ད་རེས་ནི་མི་ཟེར་ཡིན། སྐུར་བ་བཅིངས་ས་དེ་སྐེ་ཚེ་རེད། སྐྱེས་པ་རང་རྒྱལ་ནི་པར། དེ་སྐུར་བ་བཅིངས་ས་དེ་ལ་ལྟོས་དང་ཨ་ཉུང་ཉིས་སང་ཅི་བཤད་ཚར་སང་ཟེར་མི་འདྲ་འགབ་གི་མ་ལོ་སྤྲོ་མ་ལོང་མ་ཚེ། ཉི་མ་ཨ་ལོ་ཚོང་གི། དེ་ལྟ་ང་ལོ་པོ་ཆོས་ཏང་འདྲ་ཅི་ཞིག་རེད་འདི་རེད་དང་ཨ་ཉུང་ཅི་སོ་མ་ཉུ་གི། ཁ་རོ་ཤ་དང་ནི་ཉིས་སང་ཅི་ཡ་བཤད་ཚར་སང་གི་དེ་སྐེ་ཚེ་དེ་འདྲ་རེད་བརྗོད་མ་ཡ་ཁོར་ཉི་མ་སོ་མ་སྐེ་ཚེ། ཅི་འདྲ་རེད། དེ་སྐེ་ཚེ་སྐེ་ཚེ་ཚུལ་ཉོག་ཉོག་ཡོད་གི་མི་སྐེ་ཚེ་ལ་སྐེ་ཚེ་གི་འཛུལ་ག་དེ་ཚུལ། སྐུར་བ་བཅིངས་ས་སྐེད་པ་རྫོགས་ཀྱི་དེ་ལ་ཚུལ་ཉོག་ཉོག་དེ་གི་ཁྱོད་ཡིན་ནི་མིན་ན་ཕོ་སེང་ངོ་མ་ར་ཅི་ཅི་ཞིག་བུ་འདོན་རེད་ཚུལ། རེད་མ་མི་ཤེས་ད་དུ། གོམ་པ་སྤོ་དུས་ཚིག་ཕྱི་ཁ་གྲོང་མོ་ཟེར་དུ། གྲོང་མོ་འགྲོ་ཆེ་ཚ་དུས་དུ་ནང་གྲོང་ལས་ར་ཆོག་ལས་ར་རེད་དུ་ཕྱི་ཁ་རི་སྐད་དེ་ནི་ཅི་མི་ཟེར་དུ། རྒྱ་ས་ཆ་གྲོང་མོ་བརྗོད་དུ་རྒྱ། རྒྱ་ནོ། ཨོ་གྲོང་མོ་ཟ་དུ། ག་ར་ཕི་ཁ་ཀོ་དུ་མི་དགུ་གི་ཤི་དུ་ཕི་ཁ་ཀོ་མི་དགུ་གི་ཤི་དུ། ཡ། དགེ་རྩེ་ཡེ་ཟེར་གྲོང་མོ་འགྲོ་ཚར་སོང་འདི། འདི་ཅི་ཞིག་ཚ་པོ་མ་ཅི་རེད་གི་འདི། ཝའི་ད་མི་སྡོད་ཁུ་རེད། ཅི་ཞིག་ཚ་པོ་མ་ཅི་རེད་འདུག་ད་ཟེར་ཤེས་མ་རེད། ཚ་པོ་མ་འདྲ་ཅི་རེད་ཟེར་གི། འདི་ཡོ་ཡིད་པ་ག་འདི་རེད། ཡིད་པ་འདི། གཡོ་ཧོ་ཕ་རྒྱ་དེ་ར། ནང་རྒྱུ་ཁྱོད་ཉིད་དེ་ལ་རེད་ལེ། ཡོ་ཡོ་ཁོ་ཅུང་ཅུང་ས་ལ་དེ་ཉིད་དུས་སུ་ལ་སྐད་འདྲི་ཡ་ཡ་རྒྱ་ཡ་འདྲི་སྐད། ད་ཁྱོད་རུ་ཡོ་ཡོ་ཡིད་པ་མོ་ལ་ལ་དེ་ཉེ་གི་ས། སྔས་མགོ་ཐོ་ལ་ལ་ཡོ་ཚེ་ཚ་རྒྱ་ཚུགས་འགའ་ཡོད་རེད། སྔས་མགོ་མཐོན་པོ་མ་གོ་ནང་ཚུགས་འགའ་ཐོ་མ་གོ། ཨ་ལ་ཚ་ཡོ་གི་ས་ཟེར་ལེ་ད། ཡོ་ཡོ་ཁོ་དེ་ན་ཚུ་པི་ཚི་ཡོ་གི་ས་གི། འདི་བཟོ། ཨོ་དེ་འདྲའི་པི་ཚི་ཡོ་གི་ཏོ་གི་ས་གི། དེ་ཡོ་ཡིད་པ་ཤོག་ལི་སྔས་མགོ་ཐོ་ལ་ལ་ཡོ་ག་ཚོ་ཚུ་ཡོ་འོང་རྒྱུ་རེད་དེ། དེ་མ་རྩ་ངའི་སྐད་ཡོ་དེ་མོ་ནང་མོ། སང་ཚ་ཅི་ན་ནི་སྐད་ཡོ་སོང་རུ་ཤེས་ཟིན། ཉི་མ་ལོ་ཡིན། དེ་ཁྱོད་རའི་སྐད་ཡོ་སོང་རུ་དགོས་ན་ང་ལྷ་ས་བཙལ་ནས་ངའི་སྐད་ཡོ་སོང་རུ་བཟོ་ལ་རེད། ཨོ་ཡ། དགོས་མ་ལ། ཨོ་ཡ། སུ་ཡང་མ་དེ་འདི་ལྟ་བདེ་མོ་རེད། ང་བཙལ་ཚར་དུས་ཕྱི་གཏོང་ཉི་མ་གཉིས་རེ་ཟེར་རེ་གི་སྐད་ཡོ་སོང་གི་ཆོག་ལེ་རེད། ཨོ་ཡ། དེ་འོང་ཡོ་སོང་ལྟ་ཅི་མེད་ནི་ཁ་རོ་ཡོ་སོང་དོན་ཡོད་དོན་མེད་གི་ཡོ་སོང་ཤེས་མ་གོ། ཧོய்། ཉི་མ་གི་དགོས་འདྲ་མི་དེ། ངའི་སྐད་ཡོ་གྲང་མོ་སོང་ལེ་རེད་མ་ལ། ཨོ་ཡ། དེ་དུ་གཙང་མོ་རེད། ང་སྔས་མགོ་ཅི་ཁ་བརྗེ་རུ་གོ། དེ་སྔས་མགོ་དུས་ཚོད་ང་དུ་བོད་ལ་ས་ཡོད་མ། ཨོ་ཡ། དེ་ཉི་མ་སང་ལ་ཡོ་རུ་བཟོ་ཚེ་ཚུ་ཏོག་ཏོག་ཡོ་ཚུ་སོང་རེད། ཨོ་ཡ། ང་སེ་ཨ་ཁུ་སྟོན་པ་ཨ་མཆོད་ཤིང་སྒོ་ཚོ་གོ་ཉི། དེ་ནི་དེ་ན་ཨ་ཁུ་སྟོན་པ་ཚོ་སྡོད་ཀྱི་དེ་ངའི་ཚོང་གི་ཨ་དགོང་གི་ཤ་ཉེ་གི་ཤ་ཉེ་སོ་ད་ར་ཅི་རེད་འདོད་སི་གི། ད་དེ་ཁུ་རུ་གསོ་སྦྱང་གི་རིག་གནས་དེ་ཨ་ཁུ་སྟོན་པ་ཁུ་རུ་གི་དེ་ལོ་རྒྱུས་དུ་སོ་ད་ག་ལེ་ག་ལེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཟེར་མི་འདྲ་མི་རིམ་པས་རིམ་པ་ད་ངའི་ཚོ་ཉེ་རིགས་ཐམས་ཅད་ལ་མ་ཆེ་ཡོད་འདུག་དེ་ནི། ང་གི་ཤ་ཉེ་དུ་ཨ་དགོང་ཁོང་འདི་ལ་ད་ཏིག་གི་རྒྱུད་པ་དེ་ཆད་ཡོད་མ་ད་ལྟ་ཡོད་རེད་རྫོགས་གི་རེད་ལ་སྐད་ཡོད་སོང་འདུག་ཅི་དེ། ད་རྐང་པ་ཆོག་བསྡད་མི་འདྲ་སྐད་ཆོག་བསྡད་མི་འདྲ། ཨང་ག་རེ་ཤི་ཁོག་འདྲ་ཡག་རེད་སོང་ཟེར་ར་དེ་འདྲ་མི་ཕ་གི་ར་ད་ཡོད་སོང་གི་ར་དེ་ནི་ངའི་ཤེས་ལེ་རེད། ང་ཡ་གི། མ་ལ། ད་གི་ད་རུང་རྩེད་མོ་བྱེད་རྩེད་རུ་ད། ད་རུང་རྩེད་མོ་བྱེད་རྩེད་རུ་ད། ད་རྩེད་མོ་རྩེད་དེ་ཅི་འགའི་དེ་སྐད་ཡོད་ཚ་སོ་དེ། སྐད་ཡོད་ཚུལ་སོང་ན་ཅི་རྩེད་མོ་བྱེད་རྩེད་ཡོད་ཅི། ཁྱོད་ལྷ་སར་དེ་ཅི་འདྲ་ཞིག་བསྡད་ཡོད། ཁྱེད་ཚོ་ཁྱིམ་ནང་བསྡད་དུས་དང་ཁྱོད་རུ་ཁེ་རི་ཐུ་ན་བསྡད། ཁྱེད་ཚོ་ཁྱིམ་མ་ཡི་ཕ་ཡུལ་ཡོད་ལེ་རེད། ཕ་ཡུལ་ཡོད་ཅི། དེ་ཁྱོད་ལྷ་སར་ཁྱོད་རུ་ཁེ་རི་བསྡད་དུས་ལེ་རེད། ད་རྩེད་མོ་ཅིག་རྩེས་ནས་ལྷ་སར་ཁྱོད་འདུག་ས་ཁང་པ་དང་ཁྱོད་རུ་ཉལ་ས་དེ་ཚོ་ཕར་བསྟན་ལེ། བསྟན་ཏེ། ཨོ་ཡ། ཚང་མ་ཀོང་ཀྲོ་རེ་ཚོ་ཡ། ད་རྗེས་སུ་དགོས་རྗེས་སུ་དགོས་དུ་ན་སྡོད་ཨ། ཨོ་ཡ། མ་རེད་ངས་གློག་ཡང་བཏང་ཨེ་རེད་གློག་བཏང་མེད། གློག་གི་འགྲོ་ཤེས་འགྲོ་ཤེས་དུ་ནི་ཕར་འགྲོ་གོང་འགྲོ་གི་བཏང་ཆོག་རེད་དང་པོ་བཏང་སྔ་ཅི་མང་གི། ཨོ་ཡ་ཨོ་ཡ། ཁོ་རུ་ཅི་འདྲའི་བསྡད་ཡོད་ནི་དེ་འདྲའི་བསྟན་དེ་ཚོ་ཡར་རུ་ཕྱི་རུ་བཟོ་མ་དགོས་ཨ། ཨོ་ཡ་ཨོ་ཡ། སྙིང་རྗེ་རུ་འདི་ཅི་མང་གི། རེད་འདུག་ཅི་ནང་གི་གཙང་མ་གྲང་མོ་བཟོ་ལེ་ཡིན། ད་གཙང་མ་བཟོས་ན་ཅི་ཟེར་གི་རེད། ཅན་འདུག་ལེ། ནང་མོ་ནང་མོ་འགུལ་ཡོང་པ་ཡོད་སང་གི། ལྟར་མ་ཚང་མ་གི་ཤོག་ཅོ་ཨ་ཉི་མ་དེ་ཡང་ནང་ཀོང་ཀྲོ་མི་སི་ཀོང་ཀྲོ་རེ་བཟོ། འདི་སྐད་ཆ་18་འདི་ཕ་དགེ་ཆེ་སྐད་ཆ་18་འདི་ཕ་དགེ་ཚ་དེ་ངས་ཧྥང་ད་ཡག་བཟོ་བ་ཇེ་མཐོང་སྔ་སོ་ཕ་གྲོང་། འདི་ཕྱི་རྒྱལ་ཕ་ཟེར་ལེ། ཨོ་ཡ་ཨོ་ཡ། ད་ཇེ་མཐོང་སྔ་སོ་ཕ་སོ་ཕ་གྲོང་། ཨོ་ཡ། ལྟར་མ་ཚང་མ་གི་ང་ཀོང་ཀྲོ་མི་སི་ཀོང་ཀྲོ་རེ་བཟོ་ཉི་མ། ད་ཧྥང་ད་ཡག་ཤེས། ཀོང་ཀྲོ་ཆུ་རུ་ངའི་ཧྥན་སི་200་ངའི་དུ་རུ་གྲངས་རེ་ཟེར་གྲངས་ཚ་སི་དུ་རུ་2500་རེད་ད་རུང་2300་འགི་ལེ། ཨོ་ཡ་གི། དེ་ཆོ་ཧྥན་སི་200་ཟླ་གཅིག་ལས་གྲངས་ཐོག་ལས་མར་ཆུ་རུ་ཁེ་རི་གྲོ་པོ་ཞིག་སྡོད་དོ། ད་ཕར་ཁ་ཕར་ཁ་ཀོ། ང་ཁ་ཕར་ཀོ་ཡོ་ཨ། ཁ་ལ་ལོག་པ། ཁ་རྩར་ཚུ་ལྟ་ཡག་བཟང་འདུག་ཁ་ལ་ལྟ་ན་འབུར་གྱི་སྒོང་འདུག་ལགས་སོ། འབུར་ཟེར་མ་སྨན་གྱི་རེད་མ། ཁ་ཁ་ལོ་སྨན་ཡོད་ལེ་རེད། ཁ་ཁ་ལོ་སྨན་ཡོད་ཀྱི་ཡོད་ལེ་རེད་ལེ། དགེ་ལོ་བཏང་ན་ད་དགོས་ལ་རེད། དེ་ལོ་མི་བཏང་མི་རེད་ཟེར་དུ་མི་ནང་རེད་གི། ཡ། དེ་ལ་གོ་ཁ་བཏོན་ཡང་ཤེས། ག་ལེ་དྲངས་ག་ལེ་དྲངས་ག་ལེ་དྲངས། ཧང་བཞག་ས་ལ་བསྟན་ཧང་བཞག་ས་ལ། ཧང་བཞག་ས། ཧང་དེ་ནང་ལ་བཞག་འདི་ལས། ཤེས་པ་ཧང་སྟེང་གི་ལྟ་གི་དེ་ནང་། ཤེས་པ་ཧང་མེད་གི་བདེན་ཆེ་མེད་ར་ང་རུ་ཧང་མི་ཚ། དེ་ཆུ་རུ་ཧང་རེད་གི་ད་ཤེས་པ་ཧང་ཨང་གི་ལྟ་གི་ཛོ་ལ། ཧོ་ཡོ་ཡི་ངས་དེ་ཨ་ད་ཧང་ཚང་མ་དེ། ཨེ་དེ་ནག་པོ་དེ་ཤེས་པ་ཧང་རེད་འགའ་བ། ང་གི་བདེན་ཆེ་མ། ཨོ། ཤེས་པ་མ་ཙམ་མེད་དེ་ཧོང་ཤེས་པ་ཧོང་འཇིག་རེ་ཟ་གི། ངོ་ཡི་ད་ལོ་དེ་ལས། ད་རེད་དེ་ལས། ད་སྔས་མགོ་རྩ་ཡིན་ན་ཡག་སྟེང་དུ་ཤེས་པ་གི་ཆུ་ཚོད་ར་དུ་འགའ་ཡག་རེ་ཅི་ཕ་གི་ལྟ་དགོས། ཨོ་ཡ། ད་ཇེ་མཐོ་གཡུག་མ་འགྲོ་དེ། ཨོ་ཡ་ང་ཧོང་ཕུན་འདི། ཡ། དེ་ར་ཤེས་པ། ཀྱེ་རེ་གི་ཁྱོད་བུད་མེད་ཅིག་གི་ཡན་ཧོང་ཀ་ཅི་རྩ་དུ་ན་གྱོ། ཡན་ཧོང་ཟེར་ན། དོ་བ་ཐི་བསྡད་ས་དེ་འདྲ་ཅི། མ་རེད་དེ་སྤོས་བཏང་ས་རེད་གི། དེ་ན་དུ་ཀི་འགི་གི་དུ་ཀི་གར་ཚུ་སྟོན་ཨ་དོ་བ་དུ་ཀི། མེད་བདེན་ཆེ་བས་ར་ཨེ་སྤོས་རེད་སྤོས་སྤོས། ད་དེ་གི་དེ་ན་ཆུ་ཚོད་ར་དང་གི་ཡ་ར་ཅི་ཕ་གི་ལྟ་གི་ཕ་ལྗོངས་རྒྱལ་ལས་ལ་བསྟན་ཨ། དེ་ན་ཅི་ཞིག་ཁྲ་ཁྲ་མི་ཁྲ་ཅིག་གི་ལ་དེ་སྒང་དུ་དགོས་ཡོད་བཤད་དོ། ཨ་འདུག་དེ་གྲོ་སྒང་རེད། དེ་ནི་དེ་ན་ཤེས་པ་ཅིག་ཆུ་ཚོད་ཅིག་བཙག་གི་ཧོར་ཤ་ཞིག་མང་གི་མང་གི་དེ་དགོས་མེད་རྒྱུ། ད་ཤ་དེ་ནས་ཚུར་འཐེན། ཤེས་པ་སུ་རོག་གི་དེ་ན་ཆུ་ཚོད་ར་དང་གི་ཡ་ར་ཅི་རོག་ཕ་གི་ལྟ་གི་གཙོ་ཆེ། ད་འདི་དགོས་ཤེས་དགོས་རེད། ཤེས་ཡོད་ཀྱི་ཤེས་ཡོད་དེ་མི་ཤེས་དེ། ཨང་ཁ་དེ་ཚོ་འཐེན་གྱི་སེམས་ཡར། ཡིན། ཡ། ཨོ་ག་ར་ད་དེ་ནོ་ཕི་ཏན་དུ་ད་དེ་ནོ་རེད་གཙོ་བོ་དེ་ནོ། ཨེ་རེད། ད་ཕི་ཏན་ཨ་དེ་ནོ་ད་ཅན་གི་གནད་དོན་གི་དེ་ནོ་གནད་དོན་གི། དེ་ནོ་གནད་དོན་གི། མ་དུ་ན་ཁེན་པ་དཀར་པོ། ཁྲ་ཁྲ་མི་ཁྲ་དེ་ཅི་རེད། ཨ་འདུག་ཨོ། ཨ་ཙོང་ཁུ་ལེན་པ། ངས་ཁེར་མ་འདུག་དུས་དུ་ཙོང་ཁུ་ལེན་པ་ཅིག་དུ་ན་གྲ་སྒྲིག་བྱེད་དེ་ཅི་རེད། གི་དེ་ང་ཁོ་ཁ་ངོ་དགོང་དག་ཙོང་ཁུ་ལེན་པ་ཤིན་ཏུ་ལ། ཁྱོད་ཁ་ངོ་དེ་ཙོང་ཁུ་ལེན་པ་ཤི་དུས་ལ་ཡོང་། ཁ་ངོ་དེ་ལོ་རེ་གི་ཕི་ཁྲ། ཁྱི་ལེན་ཁྱི་གི་ཕི་ཁྲ་ལོ་རེ་གི་ཕི་མི་ཤི་ཙོང་ཁུ་ལེན་པ་ཅི་ཙི་ཤི་དགོས་རེད་ཁ་ངོ་དེ། མ་རེད་ཁ་ངོ་ཁྱི་གི་ཁྲ་ཚར་ལ་ཡ། དེ་ན་ད་ཙོང་ཁུ་ཀོང་བུ་ཤི་དུས་ཡང་མོ་གི་དེ་ཤི་འདི་ན། དེ་ཁྱོད་ཁ་ངོ་ཤི་ཟིག་ལོ་རེ་མེད་ཡིན། ལོ་རེ་ཡོད་ཡིན། དེ་ལོ་རེ་ཡོད་དེ་ཙོང་ཁུ་ལེན་པ་དེ་ཅི་ཙི་ཤི་དུས་རེད་གོ། དེ་ཚ་པོ་མ་ཅི་རེད་ད་འགྲོ། རེད་མ་ར་བདེན་ཅི་རེད་མ་ར་སྣོད་ཅི་རེད་མ་ར། དེ་ཚ་པོ་མ་ཅི་དྲན་དུ་གི་ཟིག་རེད་ཤུན་གོ་ད་རེད། ཨ་ཅོ་སེམས་ནད་མི་དགོས་སྣོད་ཅི་མེད་ང་ཟེར། སེམས་ནད་མི་དགོས་སྣོད་ཅི་མེད། ཉི་མ་ཨ་ལོ་ཚོ་ཚ་པོ་རེད་དེ། ལོ་རེ་ཡོད་ཡོད་ཁ་དུ་ཙོང་ཁུ་ལེན་པ་ཅིག་ན། བདེན་ཅི་ཁ་ང་གི་བ་ས་དང་ཅི་ཤེས་རེད་དགོང་དག་ང་གི་ད་ཅི་ཟེར་གི་རུ་ཁ་ཧོང་ཁྲི་འདེགས་ཤི་ལས་ཚང་མ་ཤེས་འདི་རེད། ད་ཁྱེད་རང་སོང་སོང་སྤྲང་མོ་ཡིན་འདུག་ཤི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 ་བསྡད་ཟིག་ཙོང་ཁུ་ལེན་པ་དེ་སྐད་རྗེས་ཚ་བོད་དེ། མ་བདེན་ཅི་ཚ་གི་ཙོང་ཁུ་ལེན་པ་སྣེ་ཅན་འབྲེལ་བ་མེད་ཡག་གོ་རེད། ང་ཡ། ད་དགོས་པའི་རྒྱུ། ཡ། ད། ད་ག་ལེ་ལྗོངས་ཕུད་རྒྱུ་སྐལ་སྐྱལ་ཀུ་བསྟན་འདུག་ད་དེ་ནང་གནད་འགག་ཡོད་ཟེར་གྱི་རོགས་ཡོད་ས་འདུག་ད། སྐྱོ་ད་ཕ་འདི་སུ་གི་རེད། ཁོང་ད་ཚོ་གི་རེད། ཁོང་པ་ད་བུ་གི་རེད། ཁྱོད་ཚེ་རིང་ཤོག་ཁྱོད་ཚེ་རིང་ཤོག་ད་ཁྱོད་སློབ་གྲྭ་པ་ཅིག་མགོ་གཡོག་བསྡད་སོང་མི་གི་རེད་དེ་ངས་བོད་ཉི་མ་ལོ་ཚོང་། ད་དམར་པོ་བཟོ་བསྡད་མི་ད་ར་འཐེན་བསྡད་མི་སློབ་གྲྭ་ར་ཉོ་ཕོ་སོགས་ཀྱི་ད་ཤོར་འདོན་བསྡད་མི་ཅིང་སང་གི་ལྟེ་བ་ངས་ཉི་མ་ལོ་ཚོང་། དགེ་ལྡན་ཆེན་དམར་པོ་ད་ལྕགས་ཐག་རྒྱ་ཕ་ལ་ལྐོག་ཤི་འགི་དེ། ད་ལྕགས་ཐག་རྒྱ་ཡོད་ན་ཡང་མེད་ན་སྐྲ་ར་དམར་པོ་བཟོ་བསྡད་མི་ཅིག་རེད་གི་ཕན་ཅོ་ད་ཕ་འདི། ཨ་ཡ་བདེན་ཆེན་མ། དེ་ནས་ཤང་ཕ་འདི་མི་རུ་གི་རེད་གི་དམར་པོ་ཅིག་གི། ད་དེ་ནས་ཕི་ཅལ་ཀོ་བསྟན་ཨ། ཕོ་རུ་དང་དགའ་དྲི་ཁོ་ལ་ཐོང་ཆེ་ནང་ཚ་ར་བཟང་སོ་ཅོལ་དགའ་དྲི་ཡོད་ནི། ང་མ་ཁང་བདག་གི་རེད། བདེན་པ་ང་མ་ཁང་པ་བདག་པོ་གི་རེད། ཅི་རེད་གི། ཁྱོད་ཁང་བདག་འགྲོ་བ་སེམས་ཅན་ཐམས་ཅད་ཁང་པ་ལ་ད་རེད། ཁང་བདག་གི་ཅ་ལག་དེ་ཁང་པ་ལ་ས་ནང་ལ་ཡོད་མ་རེད། ཁྱོད་ཁང་བདག་དེ་དེ་འདྲ་གཉེན་ལས་སྤྲང་མོ་བྱས་སོང་། དགེ་ལྡན་གྱི་ང་ད་ལྟ་བྲིས་འགྲོ་གི་ན་བྲིས། བདེན་པ་ཁང་བདག་གི་རེད། ཉི་མ་ཨ་ལོ་ཚོ་དེ་ཁང་བདག་དེ་ཆོག་མི་གི། ཁང་བདག་སུ་རེད། ཁང་བདག་ཅིང་ག་སི་མི་ཤེས། མྱི་རེད་གི་ནག་མོ་རེད་གི། མྱི་གི་ནག་མོ་གི། མྱི་དེ་དང་ནག་མོ་དེ་གཉིས་བཟའ་ཚང་རེད་གི། ད་ཁྱོད་རང་གཟབ་གཟབ་བྱེད། གཟབ་གཟབ་བྱེད། ཁྱོད་རང་རྙོག་དྲ་གི་ནང་ལ་འཛུལ་འདུག་ག་འོ། འོ་ཡ། ཉི་མ་ཨ་ལོ་ཚོ་ཁྱོད་རང་རྙོག་དྲ་གི་ནང་ལ་འཛུལ་འདུག་ག་ག་དྲི་ཁོ་ལོ་དེ་དུ་ལྕགས་ཐག་དེ་ནི་མི་ཁ་སུ་འཛུལ་སོང་ཉིན། འོ་ཡ་གི་འོ་ཡ། འདི་ཁང་པ་འདི་ངས་ཁྱེད་ཚང་གླ་ཆ་སྤྲད་དེ་ཟེར། གླ་ཆ་སྤྲད་ཚར་དུས་ཁང་པ་འདི་ང་ལ་དབང་ལེ་རེད། ཁྱེད་ཚོ་ཅ་ལག་འདི་ན་ཞོག་ལ་དབང་ཆ་ཡོད་མ་རེད་ཟེར། འོ་ཡ། ཁང་བདག་དང་ཁྱེད་གཉིས་ཅི་ཤི་ཚ་བུ་མ་ཅི་རེད་དུ་འགའ་དགོས་ད་ན་ལ། ཉི་མ་ནི་ཅི་མེད། ཉི་མ་ཨ་ལོ་ཚང་རེད་དུ་མ་གི་རེད་དུ་ངས། ད། ཁང་བདག་གིས་ཕོ་བ་ཆེན་པོ་མ་རེད། ཐི་ཤི་དཀར་པོ་རུ་གོན་དེ་མི་གྱོན་གི། ཕོ་བ་ཆེན་པོ་མ་འདྲ་རེད་ཟེར་ཟེར། བཟོ་ཐུང་ཐུང་མ་འདྲ་རེད་ཟེར་ཟེར། ཡོད་ས་འགའ་དེ་འདྲ་ཅི། ཁྱེད་གཉིས་ཅི་ཤི་ཅ་ལག་ཐམས་ཅད་ཡར་གཏོང་མར་གཏོང་འདྲ་བཟོ་ཁོག་བྱེད། ང་ག་དྲི་ཁོ་ལོ་ལེན་མི་འགྲོ་ལེ་ཡིན་བཟོ་ཁོག་བྱེད། འོང་ཁང་བདག་ཁང་བདག་ཚ་ལ་སུ་རྫོགས་གི་ཟེར་ནས་ང་ལྕགས་ཐག་ཁྲིད་མི་འགྲོ་ལེ་ཡིན་བཟོ་ཁོག་བྱེད། ཁྱོད་ཀྱི་ཕ་རྒྱ་དང་ནང་ཁྱོད་ཀྱི་ལེན་པ་རུ་གྲ་སྒྲིག་བྱེད། ཅི་ཤི་ཚ་པོ་མ་ཅི་རེད་ག་དགོས་དོན་ནི། མ་གི་ཁྱོད་ཀྱི་ལེན་པ་དང་འབྲེལ་བ་གནས་རྒྱ་བདེན་ཆེ་མེད། ད་ག་དྲི་ཁོ་ལོ་དེ་དུ་ལྕགས་ཐག་དེ་ཁྱོད་ཀྱི་ལེན་པ་སང་དེ་ཆ་མཉམ་པོ་སྤྲང་མོ་རེད་ཚ་ལེ་རེད། ཁོས་ཁོ་ཁ་རྒྱག་ས་གི་ཁུ་སུ་སྣ་ཤི་ས་གི་སྤུ་ཧོང་བཟོ་དྲན་ལེ་རེད་ཁང་བདག་དེ། ང་དེ་རིང་ག་དྲི་ཁོ་ལོ་ཡོང་གི་བྱེད་གི་སང་ག་ཞག་མི་ན་ང་ཚོ་ཁང་པ་ལ་བསྡད་ས་དེ་ཚ་ལེ་ཡོད་དེ། དེ་ཚུར་ལེན་གི་འདུག་འདུག་བྱེད། ཨེ་ངས་ལེན་མ་གི་མ་གི་དེ་ཕོ་བ་ཆེན་པོ་མི་དེ་ནང་དེ་འདྲ་ཡོད་ར། དེ་ཧོང་སུ་ཧོང་རེད། དེ་ང་རང་ཧོང་། དེ་ཤེས་པ་གཅིག་ཧོང་རེད་འགའ། ཤེས་པ་ཧོང་མ་གི་ར། ཁྱོད་རྐང་པ་གཙོ་ཤོས་རེད་དེ་རེད། ང་གཙོ་བོ་རེད་ཡ་མ་རུང་ར། བུད་མེད་རྐང་པ་རྫོགས་དུས་ཅི་ཁྲག་གི་མ་རེད། ཅན་ཅན་མ་རེད། ཤ་ཚ་མ་རེད། དེ་ཧོང་ཚང་མ་གཙོ་ཤོས་རེད་ཚ་ས། དེ་མི་ཤེས། ང་གཙོ་བོ་རེད་མི་ཡང་། གར་ད་པའི་ལྗོངས་རྒྱུ་སྟོན་དང་སྣ་སོ་ཕ་ནི་པའི་སྟོན་དང་། ཨ་ན་ཕོ། ཨོ། དེ་སྒོ་དེ་ནང་སུ་ཡོད་རེད། འདི་ང་ཕྱི་རྒྱལ་མི་འགྲོ་ས་རེད། ཁོ་མོའི་སྐྱེས་མི་ཚོ་མེད་ལེ་རེད། ཨ་ཧ། ཝའི། ཝའི་ད་རེད། ཨ་ཡེ། དེ་ནས་ཁྱོད་ཟ་མ་བཟོ་དུས་ཅི་བྱེད་ནས། ཟ་མ་གློག་གི་ནང་ཕ་ལ་བཟོ་རུ་ལེ། ད་ང་འགྲོ་ན་ཟ། ཟ་མ་བཟོ་ས་ཁྲུ་ཧྥང་ཁ་ཁ་ཅིག་ཡོད་ལེ་མ་ཡི། ཨ་ཧ། ཟ་མ་བཟོ་ས་དེ་ལ་བལྟས་དུས་མྱི་གཅིག་མི་ཚོ་མེད་སེམས་ཁ་འདྲ། ག་དྲི་ཁོ་ལོ་ཡོད་ས་དེ་དུ་ལྕགས་ཐག་ཡོད་ས་དེ་ནི་མ་འཛའ་འཛའ་སྤྲང་མི། ཁང་པ་སྣ་གཞོན་ཚ་ཅི་མ་ཚོ་མ་རྩ་མི་འགའ་དང་དུ་ན་ག་དྲི་ཁོ་ལོ་གཅིག་དུ་ལྕགས་ཐག་གཅིག་ནི་ཨུ་ཤོང་མི་ཤོང་ལྟ། ཨུ་ཤོང་མི་ཤོང་། དགེ་ང་མ་བདེན་ཆེ་མ་ཁང་བདག་ཚང་ཡོད་སོང་ཟེར་ཏེ། དེ་རྫོང་ཨེ་ཀོ་དང་འགྲོ་ཁང་བདག་ཚ་མོ་བོད་ཉི་མ་ལོ་ཚོ་ཉི་མ་ལྷ་ས་གླིང་བྲག་གི་ལ་དེ་འདྲ་གི་ཁང་བདག་ཚ་པོ་ག་ཡོད་ད་རེད། ཁྱོད་ཁང་པ་སྣ་གཞོན་ཚ་ཞིག་ག་དེ་ནང་དུ་ན་ཁོར་ཅ་ལག་ད་གཏོང་དུ་མི་དགོས། ད་མི་ཤེས་ད་རུང་ཁ་ཚོ་གི་ཅ་ལག་མི་ ཁོ་ཡོད་ན་མེད་ན་ཁོར་ཆེ་སེ་ཆེ་མེད་ཁོར་ཆ་རྐྱེན་མྱི་ལ་ཕི་ཁང་པ་གླ་རྒྱུ་ཡོད་ཟིག་ཆ་རྐྱེན་ཡོད་འདི་ལ་རེད། ཁྱོད་ལ་ཁང་པ་མ་རྩ་མེད་གླ་གཏོང་བཟོ་དགོས་ལེ་རེད། ཁང་པ་སྣ་གཞོན་ཚ་ཅིག་རེད། ད་འོང་དེ་འདི་ཚོ་ག་དྲི་ཁོ་ལོ་ཅིག་ལྕགས་ཐག་ཅིག་གཏོང་ཁོ་བྱེད། དེ་གནད་འགག་ཅི་ཞིག་དེ་གནད་འགག་དེ་ཅི་ཞིག་ཚ་པོ་མ་ཅིག་གི། ཅི་འདྲ་གནད་འགག་ཅིག་གི། གཟི་དེ་ནི་ཁང་བདག་གི་གཟི་མ་ལེ། མ་འདི་ང་རུ་གཟི་ང་རུ་གཟི། སྐད་དེ་ཉི་མ་ལོ་ཚོ་སྐད་ཚ་དེ་ཁང་བདག་གི་གཟི་ར་འདྲ་འདི། ཉི་མ་ལོ་ཚོ་འདྲ་དེ་ང་ཉི་མ། ནོ་ཅོ་ཁང་བདག་གཟི་ནོ་རེད་ཤོ། རེད་མ་ཅོ་དེ་ཅི་ཞིག་ཁང་པ་བདག་པོ་གཅིག་ལྟོགས་རྒྱུ་སོང་འདྲ་གཟི་ཅི་རེད་འདུག་དེ། གཟི་དེ་ལ་བཟོ་ལྟ་ཅི་རེད། ཨ་རང་ཤེས། ད་གཟི་ང་རུ་གཟི་རེད། ཅོ་ད་ཁོང་ད་གི་རེད། ཁོ་ལོ་ཁོང་ད་གི་རེད། རེད་རེད། ད་ཚང་མ་ཁོང་ད་གི་རེད། གཟི་གི་ཁོང་ད་གི་རེད། ཅོ་ད་གི་ཁོང་ད་གི་རེད། ཁོ་ལོ་གི་ཁོང་ད་གི་རེད། ཉི་མ་ལོ་ཚང་གི་ཡག་པོ་རེད། མ་གི་དེ་ཉི་ ནག་མོ་འཇམ་པོ་གི་ནག་མོ་འཇམ་པོ་གི་རེད་དེ་རེད་དེ། ད་རེད་དེ། ཡག་མོ་གི་འཇམ་པོ་གི། གི་ང་པུ་སི་གི་ཏོ་རེད། ད་ཅི་བེ་གི་རེད། ཨ་རོ། དེ་རེད་གྲོང་། གི་པུ་སི་2000་རེད་ཚོ་ད་ཅི་བེ་གི་རེད། པུ་སི་2000་རེད་ཚ་དང་། ཨོ་གི་ཁྱོད་པུ་སི་2000་རེད་ན་མགོ་ལུས་ང་ཅི་ཧུ་སེ་ཡ་དེ་འདྲ་སེ་རྫས་ལ་འཇོ་ཡོང་གི་འཇོ་ཡོང་ལ་རྫས་ལ། ཨོ་པུ་སི་2000་ཁོས་ལ་རོ་བས་ཆུ་རུ་ལ་ཚ་རེ་ནི་ཅི་མི་ཅིག་ན་མ་ལོང་རྫོལ། ཨོ་ཆུ་རུ་ད་ན་སང་སེ་ཡ་ལ་ད་ངས་ཁི་ནི་དེ་ར་ལ་རོ་རྫས་ལ་ཡ་དེ་ར་པུ་སི་2000་བས་འགལ་ཁོས་ཤོ་མི་ཐོན་ཅི་ལ་ཨོ་ཡིན་ཅི་མི་ཅིག་དེ་ར་ན་ཡོ་ལེ་ཡི་ཏོ་ལི་ཀོང་ཀྲུ་པ་དེ་སང་ཆ་ཙམ་བ་ལེ་མ་ཁོས་པུ་སི་2000་བས་ཡང་སེ་ཡ་པུ་སི་2000་དེ་ར་བས་རོ་བས། ཉན་ནི་འགྲོ་མོ་དགའ་ཅེ་རྒྱ་ཡོད། དེ་མནའ་མ་འོང་ཕོད་ཁྱོད་རྒད་པོ་འགི་བདེ་བ་མོ་ཅུང་དུ་འདྲ་རེད། ཡང་ཕོད་ཅི་མི་དུ་སེ་རྒད་པོ་འཇོ་སི་སེ། ད་ཁར་ཁྱོད་མི་སི་སྐད་ཆ་བཤད་མ་བདེ་ཡ། ང་དགྲ་བཅོམ་ནང་འཛིང་ག་སྣེ་ཞིག་མེད་འོ་གོ། རྒན་ཅི་རོ་གོང་རོ་ད། མགོ་འདྲ་ནང་ལྷག་རེད་ན་དུས་སོང་བཅས་བཟོ་རོགས་ཀྱི་དེ་ཀོ་ངའི་ཁོ། རུ་ཀོ་ལ་དུ་ཅི་རོ་ཉོ་གི་འདྲ་བའི་བུ་ཁེ་འདྲ། རྒྱལ་ན་མ་འདྲ་བཙེ་སང་གི་ལྟ་རུ་ཆ། ཉི་མ་ཨ་ལོ་ཚོ་རེད་མ་གི་དངོས་པོ་སྤྲོ་མ་ལོ་ཚེ་རེད། ངའི་ཁྱི་ནི་དེ་སྔ་མནའ་མ་55་ལོང་བ་ཚོས་ནི་མི་ཡོད་མི་འབྲི་ཅི་ཡོད་མ། འགའ་རེ་མི་ཁ་ཁོག་རེད་སོན་ཟེར། འགའ་རེ་མི་མ་རྩ་མ་གོ་ཟེར། འགའ་རེ་ཁ་མ་རྩ་མ་བཤད་ཟེར། དེ་འདྲའི་རེ་ཅུང་ཅུང་རེད་དེ་རེད། མི་ཚེ་སྔ་མ་རེད་ད་ན་བས་ཡིག་ཡིག་ཁོས་གྲ་འདྲེ་སྡོད་སྡོད་མི་ངའི་ཁྱི་ནི་མནའ་མ་འབྲི་ཅི་ལེན་མ་ཉོན། དེ་ཁྱོད་རེ་གཏོང་ཆུང་རེ་ག་ནས་གོ་འོང་ཟེར་ན་མི་ཚེ། ཨ་ཡེ་གེ། དེ་ང་གཉིས་ཀྱི་ཕི་ཁེ་ཆ་ཅན་མ་ཕི་ཁེ་རེ་ཅོ་རོགས་རྗེས་ན་ན་ན་རྗེས་ཆོག་རེད། ཨོ་ཡ་གེ། ཞུ་དང་ངས་ཁྱོད་མགོ་ལྷ་ང་ཚར་མནའ་མ་རྩོད་ཁོ་རྫིས་མེ་འོང་། མ་ཟི་གེ་མགོ་ལྷ་ཤོད་ང་ཡང་ལས་རོགས་བས་སེ། ཁྱོད་རེ་ནང་མོ་ལོ་པོ་ཆེན་པོ་མ་རེད་འགའ་དེ་ག་ས་ག་ལ་རི་ལ་རི་ལ་རེ་བསྟན་ནོ་གོ་ཡང་མོ་མ་རེད་འགའ། མགོ་ལྷ་ཚེ་མཛའ་ས་འགའ་སྤྲད་དེ་གོང་མགོ་ཡང་ལྷོད་རྫིས་ཟིན། ཨོ་ཡ་གེ་ངས་ཁི་མགོ་ལྷོད་ཤི་ཛ་ད་མནའ་མ་ལེན་འགྲོ་སྐུ་འདྲ་ཟེར་ཡ་དེ་བས་ད་ཅ་ས་ཅ་ལེན་ལེ་ཡིན་ཟེར་རེད། མ་རེད་མ་རེད། ཁྱོད་རེ་གོང་ནོ་རེད་རེད། ཨ་རོ་གི་ད་ཅ་ས་ཅ་ལེན་འགྲོ་ལེ་རེད་དྲི་དགའ་དེ། དགའ་དེ། ཨོ་ངོ་མ་དེ། ད་འོང་ཁྱོད་དགའ་ཕོད་དེ། ཕོད་དེ་གེ། ཁྱོད་དུད་འགྲོ་ལོ་ཁུག་གྲོགས་མོ་ཁྱོད་ཤི་མེད་ཟེར་དུས་རེ་ཆ་འོང་ལེན་ད་མི་གི། ཨོ་ཡ་ཚེ་རིང་གི་གེ། བོད་ཉི་མ་ཨ་ལོ་ཚོ་ཤི་མེད་ཟེར་དུས་མ་ཁྲ་ཨ་རོ། ནག་མོ་ཐང་ཆེ། ཨོ་ཡ་གེ། རང་བཟའ་ཚེ་སོ་ཚེ་རོ་དེ་འཇལ་ཅི་ཡོད་ནོ་མི་ཁ་གོ། ཨོ་ཡ་གེ། གོང་ཁྲོས་པ་དེ་ནག་མོ་ཐང་ཆེ་ཞང་པོ་བཟོ་སུས་ཟེར་ཁྱོད། ད་སུས་མ་ཟེར་དེ་ནོ་སུས་མ་ཟེར་དེ་ས་འདྲ། ཕྱི་རོལ་ལུས་པོ་ཆེན་པོ་འགའ། འགའ་རེ་ལུས་པོ་ཆེན་པོ་ཡོད་འདོད་ཟེར་དེ་ནོ་ར་ལེ་རི་ལེ་ཆོས་ཀྱི་མ་རྩ་མེད་དོན་དེ་ནོ་མགོ་ལྷག་དེ་ནོ་དེ་མི་མཛའ་ད་ཕྱི་རོལ་ག་ས་ག་ལ་ཧུད་ཀྱི་འགའ། ངང་གི་འགའ་བསྟན་གྱི་འགའ་དེ་ནི་མགོ་ཡག་ལྷས་ན་ཡག་མོ་ཡོད་ས་འགའ་དྲན། ད་ཁྱོད་རའི་ཐད་གཏོང་ནང་རྒྱུན་ཐད་གཏོང་བཟོ་འདོད་དུ་མགོ་ཡག་ལྷོད་དུ་དགའ་ས་འགའ་རྫིས་ཟིན་མ་གཏོགས་ཀི། ཁྱོད་མགོ་ལྷོད་རྩོད་ཁོ་དུ་ངའི་མནའ་མ་ལེན་དགའ་ས་འགའ་སེམས་མི་འདྲ་ངས་དྲན་མ་བྱུང་། ཨོ་ཡ་གི་ངས་ད་ཕ་ཅེ་ལེ་རོ་བེ་ལེ་ཡིན་ས་ཡོད་ས་ག་ལ་ལ་རྩེ་མོ་རྩེ་མོ་རྩེ་ལ་གི། ཤ་ནས་དཀོན་མཆོག་སུ་ཤ་ནས་དཀོན་མཆོག་སུ་ཟ་ཁྲེ་ཟ་ཁྲེ་ཨ་ཡེ་ཟ་ཁྲེ་རྒྱོ་གོ། ཉི་མ་ཨ་ལོ་ཚོ་ཟ་ཁྲེ་རྒྱོ། ཁྱོད་རའི་ཟ་ཁྲེ་དེ་དེ་སྔ་ག་ཁྱེད་ཨེ་ཡོད་ཀྱི་མི་ཤེས་མི་ཡོད་ཀྱི་མི་ཤེས་དེ། ཁྱོད་ཟ་ཁྲེ་གོང་ཁྲོས་པ་དེ་ཐོག་ལ་ཁྱོད་ཟ་ཁྲེ་མ་བྱེད་མ་གཏོགས་ད་ཁྱོད་ཟ་ཁྲེ་བྱེད་ས་ནོར་འགྲོ་ལེ་རེད། ཅི་རེད། ཁྱོད་ཟ་ཁྲེ་བྱེད་ཚར་ཟླ་བ་གཅིག་ཚར་རེད་ཚར་དུ་ཉི་མ་ཨ་ལོ་ཚོ་ཤི་སྔ་མོ་འགྲོ་ག་བྱེད་ཀྱི་རོལ་གྱི་མ། སེམས་ནད་ཀྱང་ཀྱང་གི་ཤ་ལ་མི་ཚེ་ཟད་ཀྱི་རེད་ངས། ངས་ཁྱོད་ཀོང་སི་དེ་བཟོ་གོ་དྲན་ལས་བསམ་པ་ནག་པོ་ཅི་ཚོགས་སྡོད་ལེ་མ་རེད་དུ་ང་། མང་ཆེ་ཁ་ཡི་ཨ་ཡི་མང་། དུས་ཚོད་ཚང་མ་ད་ན་རྒྱོ་ཤོ། ཁྱོད་ཚ་ཕེ་འགྲོ་མི་ཁང་ཁྱོད་ཡི་ས་ཁྲི། སྙིང་ལུས་སྟོད་ལ་ཚོང་དུ་གི་ཟེ་བཟོ་མ་རེད་རེད་ཉི་མ་ཨ་ལོ་ཚོང་། ཡོ་ཡོ་གི། དེ་གི་ང་གཉིས་ཨེ་སོས་ཟ་རྒྱུ་མེད་ནི་ཟས་རྒྱུ་མེད་ཁ་ཁོག་གཙང་པ་ཁ་ཁོག་ལྡོག་ག་ལེ་ཁ་ཁོག་སྒོ་ནོ་ཁ་ཁོག་འཛུལ་ཨོ་གོ། ཡོ་གི། ཉི་མ་ལོ་ཚེ་རིང་འགྲོ་རྒྱུ་ཕྱི་རུ་ལོ་ཁུག་ཡག་མོ་འགའ་དངོས་པོ་འགའ་ཉི་མ་ལོ་ཚང་གི་དོན་དག་ནག་མོ་ལོ་ཁུག་ཆེན་པོ་དྲང་མོ་ཡི། ང་ག་བ་ཡ་ར་ཅི་རྫོ་ཁ་ཤོད་དུ་ཆོས་ཁ་ན་ཟ་ཁྲི་ཆེ་མི་ཆེ་སྐྲག་གི་ས་མི་གི་ལེ་ཨ་འདྲོག་དྲང་མོ། གི། དགོས་ལ་མ་དགོས་ལ་མ་ཚོ་འདི་དུ། རྗེ་བཙུན་སྒྲོལ་མ་ཟེར། རྗེ་བཙུན་སྒྲོལ་མ་ཟེར་མ་ལོ། ད་རྒན་ཚེ་རིང་གི་ལེན་རུ་བ་ལ་མི་འཇོག་ཡོང་གི་ལེན་འགྲོ་ས་དེ་དྲན་ས། ད་ངས་པི་སི་2000་ཆོག་ཡིན་གཅིག་མིན་གཅིག་བས་རུ་བའི་ཆུ་མགོ་ལྷོད་དེ་གོང་གྲུ་པ་དེ་སོ་སོང་། ད་དྲན་འཇོག་པི་སི་2000་ཉོ་གི་བན་གི་མཛོད་ལ། ཕ་མཛོད་དུ་ནི་ཆོག་རེད་ཟེར་ཡ་ལ་འོ་ཡ་ཟེར་ལ་ད་དུ་ར་ཡིན་གཅིག་མིན་གཅིག་དྲ་རྒྱ་ཚ་ཞིག་ཟེར་ན་ཁོ་རེ་ཙམ་ད་ཡོང་ཟེར་ལ། མ་རྩ་འཇམ་དབྱངས་གི་མགོ་ལྷག་བདེ་མོ་འདྲ་མང་པོ་དྲང་མོ་ལེན་ས་གི་འཇམ་དབྱངས་ཁ་རུ་ཁ་གི་རྫོགས་ཁ་བཟོ་དེ་མི་ཚེ། ཁུ་རུ་གི་དོན་དག་རྡོག་རྡོག་ཆོས་གི་ཁོ་ལ་དགའ་སང་གི་ལྟ་དེ་ལ་རེད། མྱི་ཤོང་པ་རེད་ལ་མྱི་ཤི། འོ་ཡ་གི། ཁྱོད་རང་གི། འོ་ཡ་ང་མགོ་ལྷག་ད་ང་གོང་ཁྲི་པ་དེ་ཚ་མནའ་མ་ལེན་རོགས་བཟོ་ད་བུ་འགྲོ་ལེ་ཡིན་བཟོ་དེ། ད་རྒྱ་ཤ་རྒྱ་མྱི་ཤི་སེམས་ཐང་ཆད་དགའ་ལེ་ནག་ཆང་མེད་བཟོ་ཚ་ལེ་ཁྱོད་རང་། འོ་ཡ་གི། ཁྱོད་རང་ཤོང་མ་ཟི། ང་མགོ་ལྷག་ཁྱོད་ཚ་ཡག་ཡག་ཞིག་བཙལ་ལེ་མི་ཚེ་གོང་ཁྲི་པ་དེ་སེམས་སྐྱིད་མི་ཤེས་སེམས་ཁ་འདྲ་རྫི་ཧ་བཟོ་ཚེ་ན། ད་མྱི་ཤི་དོ་དགོང་སེམས་ཐང་ཆད་མེ་ཏོག་ཤ་འདྲ་རེད། འཇམ་དབྱངས་མགོ་ལྷག་མ་ཅུང་ཅུང་ལེན་འདུག་མགོ་མི་ལྷག་མ་འདྲ་ཅིག་མི་ལེན་འདུག་ང་མགོ་ལྷག་མ་ལྷག་གནས་ཅིག་ཡོད་ལེ་མ་རེད། ཨ་འདྲ་ཅིག་ཡིན་ཚོད་དེ་ངས་ཉན་ལེ་རེད། དེ་ནི་འཇམ་དབྱངས་གི་ཐད་གཏོང་ནང་ཚུད་བཟང་འདི་ཁྱོད་ཨ་འདྲ་ཡིན་འདུག་ཨ་འདྲ་ཡིན་འདུག་རྫོགས་མ་རེད་ཁོ་རྫོགས་ལེ་རེད་ཡིན་ཉོ། ཁྱོད་ཀྱིས་ཅི་ཤེས་མ་རེད། རྫོགས་མ་ཉོ་ཤོད། ཁྱོད་ཨ་འདྲ་ཡིན་འདུག་ཨ་འདྲ་ཡིན་རྫོགས་མ་རེད། ངས་ཚུར་ཐེངས་མ་དང་པོ་ངོ་ཤེས་འདི་ནི་ཨ་ཡེ་ཁྱོད་ཨ་འདྲ་ཡིན་འདུག་ཨ་འདྲ་ཡིན་རྫོགས་རེད། ཨ་འདྲ་ཡིན་རྫོགས་ཚར་དེ་ནི་ངས་ལང་ཚོང་དེ་ན་ཡག་པ་འགྲོ་ལེ། ཡོད་ཡོད། ཨ་འདྲ་ཡིན་རྫོགས་ཚར་དེ་ནི་དེ་ངས་ཨ་འདྲ་བཟོ་ག་ནི། ཁྱོད་རང་དོ་དགོང་སྐད་ཆ་འཇམ་དབྱངས་ཀྱི་ཀླད་པ་སྤྲོད་སྐད་ཆ་དཔེ་ཚིག་ཡོད། འོ་ཡ་འོ་ཡ། འཇམ་དབྱངས་མགོ་ལྷག་མ་ཐང་ཆེན་མང་པོ་ལེན་སི་ཁི་ཉི་མ་ལོ་ཚོ་ལེན་སི་ཁི། ད་ཁྱོད་ཧྥན་སི་2000་རེད་ཚར་དུ་མང་པོ་རེད་ཚར་རེད། ད་ནང་རྒྱུད་མགོ་ལྷོད་ཐད་གཏོང་བྱེད་དུ་ཡག་ས་འགོ་གོ། འོ་གི། ག་རེ་གོ་རེ་ཚེ་ནང་ཡིན་ན་ལྷག་དགོས་ན་འོང་ཁུ་དེ་ཅི་ལྟ་བདེ་མི་བདེ་རེ་རེད་འདོད་ཟེར་ན་གོ་ག་རེ་གོ་རེ་ཚེ་ལྷག་གི་ཚེ་ན་ཡག་པོ་ཡོད་རེད་ཨ་སི་ཕ་ཡིག་ཆེ། འོ་གི། ཁྱོད་རང་ང་ད་རྒན་བརྩིས་ན་ཁྲ་པོ་ཏོ། དེ་དགེ་བའི་རོ་ཅི་ད་སྐྱེ་བའི་ལ་ཙམ་ནས་ཀྱི་སྐྱེ་ཕེ་མ་ནི། བརྩེ་བས་རེད་ཆུ། ངས་ཁྱོད་བརྩེ་བས་དྲན་དུ་ལེ། ཨོ་ཡོ་ཚེ་རིང་ཆུ། ཁྱོད་འཇམ་དབྱངས་དུ་ཕ་ཡི་སྐྱེས་པ་ཡིན་ས་མི་འགའ་ནི་ཨ་ཡིན་རེད་ཨ་ཡིན་བས་བས་ཡིན་རེད་ཚོ། ཧ་ལོ་ཕེ་ཕ་ཚོ་ག་རེད། ཡིན་ས་ད་ཤི་ཕ་ཚོ་ག་ཨ་ཡིན་ཨེ་རེད་ཚོ། ཡ་ཡ། ཡ་དེ་ང་གཉིས་རྩེད་མོ་ཅིག་རྩེ་ཨོ་གོ། ནོ་ཡོ་གི། འོ་ཡ་མ་ལོ་ཚེ་རིང་དགོས་རྒྱུ་མ་ཆོད་ཉི་མ་ལོ་ཚོ་ནང་རྒྱུ་ནི་ཅི་ཡོད་ད་ཤེས་ཡོད་ཀྱི་གནས་ཀྱི་མི་ངི་མ། དྲ་ཐོག་འགྲོ་མི་ནང་ངོ་ཅི་རན་གི་ཆུ་རུད། ནོ་ཡོ་གི། འོ་ཡ། ཅ་ཡོ་ཅ་ཡོ་བྱུང་དུ་མ་ཅ་ཡོ་ཅ་ཡོ། ཡ་མ་ལོ་ཕ་ད་ཡོ་ཤི། ཁྱེད་ཕོང་དང་བེ་ལུ་ཤེས་ས་ལོ། རེད་ད་ཁྱེད། འོ་ཡོ་གི། ད་ཁྱོད་ས་རྒྱ་ཆེ་ས་ཕེ་སོན་ཁ་པར་ས་རྒྱ་ཆེ་ས་ཕེ་སྟོན། ད་ང་ཁ་རྒྱ་ཆེ་ས་སྤྲོ་མོ་མེད་གི་ང་སྤྲོ་དུ་བཏང་མི་ཤེས་ཅི་བེ་གི་དགེ་ཚེ་ཡོད་ང་ལ་ཁྲ་བ་ཡོ་མོ་ཙི་ཅི་རུ་ཆ། ངས་ཡོ་མོ་སྤྲོ་མོ་ཙི་ཅི། སྤྲོ་འོ་དོ་འདོན་མི་ཤེས་ལ་རེད། ཨོ་ཡོ་ཚེ་སོན་ནོ་ཡོ་ཡ་གི། སྤྲོ་འོ་དོ་འདོན་མི་ཤེས། སྤྲོ་འོ་དོ་འདོན་ཤེས་ཀྱི་མི་ཤེས། ཤེས་ཀྱི། ཨོ། ཡ་ཁྱེད་སྤྲོ་འོ་དོ་འདོན་མི་ཤེས། ཡ་ཡ་ཡ་གར་ག་སི་ད་སྤྲོ་འདོན་མ་ཤེས་ན། ད་ཁྱོད་སྤྲོ་འདོན་མ་ཤེས་ན་མི་ཤེས་ད། ཁ་པར་ཕྱི་སོ་ཕུལ་ཕི་ཡོད་ཨ། ཁ་པར་ཕྱི་སོ་ཕུལ་ཕི་ཡོད་ཨ། ཨ་གི། ཁ་པར་ཡོད་ས་ཕྱི་སོ་ཕུལ་ཕི་ཡོད་ས་ཨ་ཡོད། ལྗོངས་རིང་ཚ། ཡོད་ས་མེད་ཡིན་པ་ཡོད་ས་མེད། ཡོད་ས་མི་གི། ཡོད་ས་དེ་མི་ང་ཕ་ག་ན་ཨ་ཉོ་ངས་ཅུ་ཡོད་དེ་ཚོ་ག་ཅེ་དེ་ན་ཨ་ཉོ་ཅེ་གཉིས་འོ་ཅེ་དེ་ན་ཚོ་ཤི་དེ་དེ་ད་སོ་ཅེ་ཉོ་གི་མེད། ཕ་ག་དེ་ན་ཨ་ཉོ་ཅེ་གཉིས་ཚི་ག་དེ་ན་ཨ་ཉོ་ཅེ་གཉིས་འོ་ཡ་ག་དེ་ན་ལ་ཨ་ཉོ་ཅེ་གཉིས་ཡོད་ནི། འོ་ད་དེ་འདྲ་རེད་དེ་དེ་གི་ཚེ་ཡོད་ཨ་ཚོ་ག་དེ་ན་ཨ་ཉོ་མི་དགོས་ན་འགྲམ་པ་ཤོད་དེ་ཡོད་དེ། ད་ཁྱོད་རེ་དེ་འདྲ་དགོས་གི་གྲོགས་མོ་མ་བྱེད་མ་ཚི་ཁ་སྤོས་ཉིན་རེ་ཡོད་སི་ཀོ། འོ་ཡོད་གི། ཨོ་དེ་འདྲའི་རེ་ཕི་པི་ཙི་ཏན་ཏན་རེ་བཟོ་གི་སང་མ་ཚི་ཆུ། དེ་ནས་མདོ་འདྲ་གྲོགས་མོ་ཆུང་བ་ཅི་བཟོ་དུས་སི་ཀ་ད་ཁྲི་མ་དེ་ཕི་ཤུ་ཨ། དེ་ཁྲི་ཕ་ཙེ་དེ་བདེ་མི་བདེ་རེ་གྲོགས་མོ་ཡོད་སང་གི་ཁྲི་མ་དེ་ན་ཕ་ཨ་ཡོད། འོ་ཡོད་གི། ད་འབི་ཏི་གི་ཕི་ན་ཡོང་འཇོ། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། རྒན་ཚེ་རིང་། ད་ཁོང་བོད་ལ་དེ་མོ་རྒན་ཁོང་བོད་བཟོ་ལ་རེད། ཧོང་ཕ་ཡོ་ཡ་མི་ཚེ་ཉེ་ས་གི་འཇའ་ཀུ་ཧོང་བོད་གི་རི་མི་ཚེ་ཉེ་ས་ཀ་ཧོང་ཕ་ཀ་ཕ་ཀ། ཡ། ད་དེ་ན་ཡང་འགྲོ་ཁྱེད་ཚ་དེ་མི་ལ་མི་ཤི་སོ་དོག་ཁྲེ་མི་རྒྱོ་གོ། ཡ། ད་ག་ལེ་པོ་ཧོང་ཚོའི་ས་ཁ་ལ་མི་སྡོད་ཨ། ཨ་འདྲེ་རེད་ལ། ད་དེ་འདྲེ་རེད་དེ་འདྲེ་ཨའི་ཁྱོད་ན་བྱུང་བ་རེད་ཚ་སི་ཡ་ཉི་མ་ཨ་ལོ་ཚོ། མི་ལ་མི་ཤི་སོ་མི་ཤི་ཤེ་བཟོ་གི་སང་གི། ཡ། ཀྱེ་བཟང་འདི་ཉི་མ་ཨ་ལོ་ཚོ། ད་པོ་ཧོང་ས་ཁ་ལ་ཚོད་མ་སྡོད་ཡོད་ཅུང་། ཨ་འདྲེ་ཡོད་ཅུང་། ལག་པ་ས་ལག་པ་དང་རྐང་པ་གཉིས་དང་ལག་པ་གཉིས་ས་ཆ་དེ་མེད་ཚང་མ་ས་ལ་ཐུག་ཆུག་ལེ་མ་པོ་ཧོང་། ཨ་འདྲེ། ཨོ། དེ་ཨ་ཡེ་མགོན་མགོན་སྤྲང་མོ་ཤེས་ཤེས། ཡོ་ཡོ་གེ། ཡ། ད་ཨ་ཡིན། ཡ་ཡ། ད་རྩེ་ཡོང་ནས་ཡིན་གོ་ང་། ཨོ་ཡོ། ཨ་ར་ར། ཨོ་ཏོ་པ་ན་ས་དེ་ཡིན་པ་ཏོ་མ་རོ་གེ། ཨའི་ཐོ་ཡོད་ས་མང་གི། ཡང་ད་ག་ལེ་ག་ལེ་ལག་པ་ཁི་མི་ས་སྐྱོད་དུ་ན་ཤོད་ཀྱ་ཅི་རྩེ་དུ་ཧྥུ་ཁྲིན། ཡོ་ཡོ། ཅེ། ཉེ། སང་། རྒྱལ་དབང་མི་ཤི་རྡོ་རྗེ་རྒྱལ་དབང་མི་ཤི། བླ་མ་མཁྱེན་བླ་མ་མཁྱེན་འདི་རིགས་རྒྱུན་གཏན། ཉི་མ་དེ་རིགས་ཅི་འདྲ་ཟེར། ལྟས་ངན་དེ་མི་ཤི་ནུས་རུ་སྡོད་འགྲོ། བསྟན། རྗེས། འགྲོ། བཅུ། དུ་བརྩེགས་རེད། 11། 12། 13། 14། 15། ཨ་ཡེ་ད་རྩེ་མི་དགོས། འོ་ཡོ་རྒན་རྩེ་ཟེར་ནོ་ཡོད། ད་རྩེ་མི་དགོས་ཨ་ཡེ་ད་རེད། འོ་ཡོ་རྒན་རྩེ་ཟེར་ནོ་ཡོད་ཀྱང་། ཨ་ཡེ་ཁྱོད་ཅི་ཟེར་ཀ། སྤྲང་མོ་ཅི་ཀ་མ་ཐེ་གི། ཨ་མ་ཡ་ཚེ་རིང་འགྲོ་བདེ་བ་ཡ། ཚེ་བསོད་ནམས་ཡོད་ཡ་ཤོག་རྒན་དེ་འདྲ་འཁྲུལ་པ་ཡོང་མི་ཚེ་ཅན་གི། དེ་འདྲ་རེད་རྒན་གི་ཡག་མོ་སྤྲད་རེད་ད། གི། ད་ངས་འོང་པང་ད་ཕུ། ཉི་མ་ཨ་ལོ་ཚོ་ཡག་མོ་སྤྲད་རེད་རྒན་གི་དངོས་པོ་ཡག་པོ་སྤྲད་རེད་ཁྱེད་རེད། ཚེ་བསོད་ནམས་ཡོད་ཡ། ཁྱེད་ཁ་ཉོན་དུ་ཁྱོད་མི་ཚེ་ལ་བདུད་མོ་བཟོ་མ་དགོ། འོ་ཡོ་རྒན་རྒན་ཅི་ཟེར་ནོ་དེ་ཁ་ཉ་རྒན་ད། ཅི་མཛད་ནོ་ཅི། ཅི་མཛད་ཡོད་ན་ཁ་ཉོན་ཨོ། འོ་རྒན། ཁྱོད་ག་ཡོད་སོས། འཇོན་ད་ཡོད། ཨོ་ཁྱོད་འཇོན་ད་ལ་ཡོད་རྒད་པོ་གངས་རི་ལ་རྒྱུད་དུ་རྫོགས་དུ་མི་ཁྱོད་མ་ཡིན། རེད་རྒན་དེ། ཨོ་ད་དྲན་ཞིག་ད་དྲན་ཞིག་དེ་ཡར་དེ་རེད་འཇོན་ད་ཡོད། ཡོད་རྒན། ནང་ཉིད་ཁྱོད་འཇོན་ད་ཡོད་རེད། ཡོད་རེད་རྒན། ཁ་མང་ཤེས་པའི་ཚིག་འདི་གོ་ནང་མོ་ཆེན་པོ་ཅིག་འོ་ཡོ་ཡོ་ཡོ། ཉི་མ་ཨ་ལོ་ཚོང་གི། འོ་ཡོ་ཡོ། ཁ་མང་དགོས་ས་ཅིག་མང་དགོས་མང་མི་དགོས་ཚུལ་དོན་དག་དེ་ནི་མ་བཟོས་ཀྱི་ཁ་རུ་བཟོ་སྡོད་གི་རེད། ད་ལོ་སོ་ནང་ཚ་དེ་ཚེ་རེ་ཚ་ཉུང་ཉུང་དང་མེད། འོ་ཡོ་ཡོ། མ་རྩ་ཉུང་ཉུང་ཡོད་ཡོད་གི། ཉུང་འདྲ། ཉུང་ཉུང་ག་ལ་གང་ཚང་ཐོ་ཉོས། དེ་ཚོ་ལས་ཁ་མང་པོ་བཟོ་དུས་ཁ་ཇོ་འོང་རྒྱུ་ལས་ཨེ་ཤེས། ཤེས་ཤེས་གི། ཁ་གཙང་འདོད་འདོད་ཀྱི་ཚེ་ན་བདེ་ཤོས་དགོས་ཡོད། སྙན་གྲགས་སྙོག་དྲ་དགོས་ཅེས་མེད་ཤི་པོ་འགི། འགི་འགི་གི། ཨོ་དེ་འདྲ་ཞིག་རང་། ནང་མོ་འཛུམ་ཤོང་གི་རེད་གོ། འོ་ཡོ། ད་ཅི་ཟས་ཀྱི་དོན་གྱི་མེད་ཉིན་ཟ་ཆུང་ཆུང་མ་འདི་དེ་དེ་གོང་དེ་འདྲ་ལོས་འགྲོ་ལེ་རེད། འོ་ཡོ་ཡོ་གི་ཆ་མོ་རེད། ཁོ་དེ་སྔོ་སོ་དེ་ནི་ཚུལ་རེད་མ་ཚུལ། དེ་མེད་ནི་ཁྱོད་རི་ཤ་རྒྱག་པ་དེ་འདྲ་རེད་མི་འགུག་ཨོ་གི། དེ་མ་ཤེས་ཨ་འདི་ཨ་ནེ་ཚོ་ཤ་འཇོན་ད་ཨ་ནེ་ཚོ་དེ་ཚོ་ཨ་ནེ་ཚོ་སེམས་ར་ཐོན་གྱི་དེ་ནས་པར་འཇུ་འཇོག་གི། ཨ་ནེ་ཕ་རྒྱ་ཨ་ནེ་ཕན་ཆད་དུ་མ་ཚུད་ཁོ་མེད་དུ་སྐད་ཚིག་ནི་འཇུ་མི་འགུག་ཨོ་འཇུ་ཡོད་མ་ནི་མི་འཇུ་ཡོད་མ་གི། ཉི་མ་ལོ་ཚོ་འཇུ་མི་འགུག་མདའ་སྨྱོན་འདྲ་གི་མོ་རེད། ཨོ་ཡོ་གི། དངོས་པོ་ཚོ་རེད་ད་ཁྱོད་རུ་གཟུགས་པོ་རྡོ་ཤོང་བྱེད་ནི་བྱེད་དུས་རེད། ཨོ་ཡོ་གི། ད་ཁྱོད་རང་ག་མ་ཟ་མི་ཚོ་ཕྱི་དང་ཕྱི་དྲོ་ཆུ་ཚོད་6པ་7པ་ཕི་གི་ནི་ཁྱི་ར་ཐོན་ཤིང་ཐུག་ར་སོ་ཟ་མ་མ་ཟ། ཨོ་ཡོ་གི། དེ་མ་ཚ་ཁྱོད་དགའ་ལོ་གང་ཐང་མ་ཚ་ཤེས་མི་གི་དེ་ཡ་ཁོ་རེ་ཉི་མ་ལོ་ཚང་། གནས་རྒྱལ་ཅན་མེད་དེ་མི་དེ་ད་ལྟ་ཨ་ཉོ་ཆུང་ཞུ་ཡ་ཚ་རེ་ནི་ཨུ་སུ་རེ་ནི་དགའ་ལོ་གང་ཐང་རྒྱལ་ཚ་རེ་དེ་འོང་ཅི་ར་བ་ཕུ་སྣན་ཅི་བེ་ག་ད་འདྲེ་འདྲ་རེད་འདུག་གི། ཨ་ཉོ་ཆུང་ཆུང་མ་ཞིབ་པ་སྣན་རྒྱུ་ཡིན། ཨོ་ཡ་ད། 哥哥，哥哥，你是不是想我了呀？ 对，哥哥，哥哥 ཁྱོད་ད་གོ་རིག་གི་མ་ཚད་མི་ཟིག་ཅི་རེད་འགྲོ་ལེ་རེད་哥哥。 ད་ཡ་哥哥 ཚོ་དྲན་ལེ་ན་ཞིག་བསྡད་ཡོད་ད། 哥哥 ཁྱོད་ཨ་ཉོ་ལོན་པ་ཡོད་ལེ་ཨ་ཉོ་ལོན་པ། ཨ་ཉོ་ལོན་པ་ཟེར་ན་ཆི་ཟེར་ལེ་རེད། ཉོ་གསར་པ། ཨ་哥哥 ཨ་ཉོ་ལོན་པ་ཟེར་ན་ཆི་ཟེར་ལེ་རེད་哥哥། ཉོ་གསར་པ་ཉོ་གསར་པ། 还有了吗？哦，我。 ཉོ་གསར་པ་མ་དེ་འོང་ཟིག་ཉོ་གསར་པ་དེ་འདྲ་ཡོད་ལེ། ང་ཉོ་རེ་མེད་ད་ཐོ། ཁྱོད་དྲ་ཁ་སྡོད་དྲ་ཁ་སྡོད། 网络调整不好。 他现在不卡了。 怎么回事？ 他现在不卡了。 ད་རེས་ཨ་ན་ཞེ་ཝེ་ཧྥ་ཛོ་དེ་ཁ་འདལ་དེ་ཕ་མེ་ལི་ཤི་ཡ་ད། ད་ཁ། ཝེ་ཧྥེ་མ་ཝེ་ཧྥེ། ད་ཁ་མི་ད། ཁྱོད་ཉོ་གསར་པ་ཡོད་ལེ། ང་ཉོ་རེ་མེད་ཡ། མ་རྫི་སྔ་མ་རེད་དེ་ཏོ་ཉོ་གསར་པ་ཡོད་ལེ་ཁྱོད་ནོ། མེད་མེད་མེད་ཨ། 这才是གསར་པ་བྱུང་དེ་མ་这才是གསར་པ། རྒྱ་ཤ་རྒྱ་མགོ་པོ་བྱུང་ནི་མ་འདི། ཁྱོད་དེ་སྔ་དེ་འདྲ་ནང་ལ་ཉོ་རེ་ཉོ། 啊，没有没有，干干净净嘛。 哦，呀呀妈了。呀，今天晚上打什么嘛？ སྐྱིད་པ་ཡིན་དགའ་དགའ་ཁྱི་རྗེས་མ་རྗེས་ཡ་ངི་ཉི། དགའ་དགའ་ཁྱོད་ཉོ་དགོས་ཉོ་དགོས་དེ་ལས། མ་རེད་མ་རེད། ཨོ་ཡ་ཨོ་ཡ། ངས་རྩ་དགོངས་བྱོས་ར་དགོས། ཁོ་ཉོ་ཏོག་ལོ་བ་བྱོས་ཟེར། དེ་ཚོ་དེར་དེ་ཀོ་སྐད་ཆ་བཤད་དེར། ཨོ་ཡ་ཨོ་ཡ། ང་ཤ་ཉེ་ཉོ་ཡོད་ཟེར་མི་མི་ཚེ་ང་ཉོ་ཅིག་དགོས་མ་ཐེའོ། ཨོ་ཡ་ཨོ་ཡ། ཁྱོད་ཤ་ཉེ་ཉོ་དགོས་འདི་རེད་ཟེར། ཤ་ཉེ་ཉོ་ཡོད་ཤ་ཉེ་ཉོ་ཡོད་ས་ཅིག་ག་ཡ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 ། ང་哥哥厉害。 厉害厉害厉害。 དགའ་དགའ་ཁྱོད་ད་གོ་ག་ཡོད། ང་ད་ཡ་ཆབ་མདོ་ལ་ཡོད། 还在ཆབ་མདོ་མ། ཉི་མ་ལོ་ཚོ་ཅི་ཅི་བརྗེད་གི་འདུག་ད་我们两个惩罚怎么打？ 不可以啊。ཁྱི་རྫི་ན་དེ་ཕར་ཤི་ཡ། ཁྱི་རྫི་ན་དེ་ཡིན་ཆུག་ཁྱི་རྫི་ན། 你输了的话，现在去昌马广场跳 disco。 ཨོ་རེད་དེ་འདྲ་ཡ། ང་ཙི་ཏི་ཁྲ་མ་གང་ཁྲ་ཁ་ལ་འགྲོ་ནི་དིས་ཀོ་ལ་གདོང་གི་རེད་དོ། 对。 ཨོ་ཡ་རེད་རེད་རེད། ངས་ཡིན་ཤག་ལ་ཁུ་པར་ཁུ་དེ་ནས། 那我输了的话。 ག་ག་ཁྱོད་སོང་ན་ཁྱོད་ཐག་རིང་པོ་ག་སི་ཡོད་རེད་ཁྲ་མ་གང་ཁྲ་ད་དེ་ནས། ང་ཁྲ་མ་གང་ཁྲ་ཨ་ནི་སྐར་མ་20་ཐུག་རེད། ཨོ་ད་དྲང་མོ་ཐོར་ས་ཁྱོད་ཀྱི་སྒོ་རྩ་དེ་གི་ཤི་དེ་གི་ན་མི་ན་ག་བ་རེད་ལ། མི་ན་དེ་མ་དེ་ཇ་མི་ན་སྐར་མ་5་ཙམ་འགྲོ་ཚེ་ནི་མ་ལོ་རྩ་ལ་ཕར་ཆོད་རེད། ཨོ་དེ་མ་ལོ་ཁ་ལ་གྲོ་དོང་ནི་ག་དུ་རྒྱ་ཤོག་ཡིན་ཤ་ཡང་ང་གྲོ་དོན་རེད། ཨོ་རེད་རེད་རེད། ངས་སྐད་ཡིན་ཤ་ཁོ་པ་འགྲོ་ཁྲ་མ་གང་ཁྲ་ག་ཁྱོད་ཆ་ཅན་མ་སི་མོ་མ་དེ་འདྲ་ཁྲ་དགོས་ཁྲ་མ་གང་ཁྲ་ནི། འདྲི་འདྲི། དུ་ཨ་ཁུ་ཟི་དུ་རྫིག་པོ་ག་ད་དེ་རིང་ངོ་མ་ཁྲ་ཁྲ་ཁྱོད་ས་ཡ་དུ་ཨ། ད་ཀུ་དེ་ཕ་ཁྱུ་ཚ་ལེ་རེ་ལ་ཡ་ད་ཨ་རེ་ཁུ་ཟི་དུ་ད་རེ་ཨ་རེ། ཨ་རེ། ཁྱོད་རྫིག་པོ་རེད་འགའ་ཁྲ་མ་གང་ཁྲ་ཀེག་ཁྲ་ཅི་ན། ཁྲ་མ་གང་ཁྲ་བཞག་ན་མི་གི་དེ་གི་རིག་དུ་ཁ་ཅི་ཟ་ན་ས་མི་འགི་ཡིན། ཟ་ས་འགི་རོ་ཟ་ས་འགི། ཨ་རུ། ཨ་ཕི་སྡོད་ཚ་ག་གི། ཁ་འདུག་ཚ་འོ་ཡ། ཨོ་དེ་ང་གཉིས་ཐེངས་མ་གཅིག་བརྗེ་དང་གསར་འགྱུར་ལན་ཧྲི་བརྗེ། གསར་འགྱུར་ལན་ཧྲི་བརྗེ་ཡ་རེད་ག་ག་ཨོ་ཡ་ག་ང་ཕ་གི་འདྲ་མི་ད། ཨོ་ཡ་ཁྱོད་ཕ་སོང་ཨ་ངས་ཁེ་ཧུའེ་བཟོ་བཙལ་འོང་། ཨོ་ཡ་ཨོ་ཡ་ཨོ་ཡ།